ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་ཞུ། ང་བསྟན་འཛིན་བདེ་སྐྱིད་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སཱི་ལར་ནིང་ངམ། སཱི་ཤེས་ཡོན་སློབ་གསོའི་བསླབ་གཞི་དེ་དབུ་འབྱེད་བཀའ་དྲིན་མཛད་དེ་ད་ཆ་ལོ་3་ལྷག་འགྲོ་བཞིན་པའི་མཚམས་འདིར། ཟླ་བ་འདིའི་ཚེས་8་ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། བསླབ་གཞི་དེའི་བཀོད་སྒྲིག་ཐོག་ལ་ཡ་ཐུགས་འགན་གཙོ་བོ་བཞེས་མཁན་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་གཙོ་འཛིན་གཙོས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དང་དེ་བཞིན་མཐོ་སློབ་ཀྱི་འགན་འཛིན་བཅས་ལས་བྱེད་ཁག་ཅིག་ལ་ཡ་གཟིམ་ཆུང་མཇལ་ཁ་བསྩལ་བ་མ་ཟད། ཁ་ཉིན་ཚེས་9་ཉིན་གོང་ས་མཆོག་དབུ་བཞུགས་ཐོག་ལ་ཡ་བསླབ་གཞི་དེ་ཉིད་ཐོག་ལ་ཉིན་གཉིས་ཀྱི་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་རེད། གོ་སྐབས་འདི་དང་བསྟུན་དེ་རིང་འདི་ག་རླུང་འཕྲིན་ཁང་ནས། བསླབ་གཞི་འདིའི་ཐོག་ལ་ཡང་ཡུན་རིང་ཕྱག་ལས་གནང་མཁན་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སཱི་ཤེས་ཡོན་སློབ་གསོའི་གི་རྒྱལ་སྤྱིའི་འབྲེལ་མཐུད་པ་བརྩོན་འགྲུས་བསམ་འཕེལ་ལགས་དང་ལྷན་དུ་གླེང་མོལ་ཁག་ཅིག་ཞུ་གི་ཡིན། ཐོག་མ་དེ་ལ་ཡ་བརྩོན་འགྲུས་ལགས་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། བརྩོན་འགྲུས་ལགས་ད་ད་ལྟ་གོང་ལ་ཡ་ངོ་སྤྲོད་ཞུས་པ་ནང་བཞིན་རེད། ད་ད་རིང་དེ་བཞུགས་སྒར་རྡ་རམ་ས་ལ་ལ་ཡ། ཏཱ་ལའི་བླ་མའི་དགེ་རྩ་རེད། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ཟུང་འབྲེལ་ཐོག་ནས་གོ་སྒྲིག་གནང་བའི་གི་ཚོགས་འདུ་འདི་ད་གཙོ་བོ་ང་རང་ཚོ་བློ་གྲོས་དང་བྱམས་བརྩེ་སྤེལ་བའི་གི་གོ་ལ་སྤྱི་ཁྱབ་ཀྱི་ལས་གཞི་སཱི་ཤེས་ཡོན་སློབ་གསོ་འདི་སྒང་ལ་ཡ་ཆགས་ཀྱི་ཡོད་རེད། རྩ་བའི་ད་ལས་གཞི་འདི་ཐོག་མར་གོང་ས་མཆོག་གིས་དབུ་འབྱེད་མཛད་པའི་སྐབས་སུ་ཡ་ད་ཅིག་བསླབ་གཞི་འདིའི་གི་གྲུབ་འབྲས་མ་སོང་ན་ཅིག་བདུན་ཕྲག་གཅིག་གཉིས་ནང་ལ་ཡ་ལམ་སེང་ཅིག་མཐོང་ཡ་ཁག་པོ་རེད། ཡིན་པ་ཡིན་ནའི་ང་རང་ཚོ་མ་འོངས་པའི་གི་མི་རབས་གསར་པ་ཚོ་ཅིག་བྱམས་བརྩེའི་གི་རང་བཞིན་ལྡན་པ་ཞིག་ཡོང་ཡ་སྒང་ལ་ཡ་ཐུགས་རེ་བརྩི་གི་ཡོད་པ་དེ་འདྲ་ཅིག་བཀའ་སློབ་ཕེབས་ཡོད་རེད་བ། ད་ད་ལྟ་ང་རང་ཚོའི་གི་འདས་པའི་ལོ་3་དེ་ལ་མར་ཕྱི་མིག་ཅིག་བལྟས་པ་ཡིན་ན་རྩ་བའི་ལས་གཞི་འདི་སྤེལ་བྱས་དུས་ཡུན་ལོ་3་ལྷག་ཙམ་འགྲོ་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ལོ་3་ལ་དཔག་པའི་གི་ཡང་བརྩོན་འགྲུས་ལགས་ཁྱེད་རང་གིས་འདིའི་ཐོག་ལ་ཡ་ཡུན་རིང་པོ་ཅིག་ཕྱག་ལས་གནང་ཡོད་དུས་ཤུགས་རྐྱེན་མ་སོང་ན་ག་ཚོད་ཐེབས་པ་ཅིག་ལ་ཡ་བརྩོན་འགྲུས་ལགས་ཀྱིས་ངོས་འཛིན་གནང་གི་ཡོད་ན། ལོ་3་གྱི་ནང་ལོགས་ལ་ད་ཤུགས་རྐྱེན་ད་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཤག་དྲན་གྱི་འདུག་རེད་བ། ཁྱེད་རང་གིས་གསུངས་པ་ནང་བཞིན་བྱས་ནས་2019་ལོ་ལ་ཕྱི་ཟླ་4་པ་རེད་བ། དེའི་ནང་རྒྱ་གར་རྒྱལ་ས་ལྡི་ལི་ལ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ནས་ང་ཚོས་སཱི་ཤེས་ཡོན་ལས་རིམ་གྱི་ད་བསླབ་གཞི་དབུ་འབྱེད་གནང་བ་རེད། དེ་ནས་ནས་བཟུང་སྟེ་ད་ལོ་3་གྱི་ནང་ལོགས་ལ་ཨ་ནི་བསླབ་གཞི་དེ་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ལག་ལེན་བསྟར་ཡ་དང་། ཨ་ནི་སྐད་ཡིག་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཨ་ནི་ང་ཚོའི་གི་ད་བསླབ་གཞི་གི་ཀློག་དེབ་དེ་ཚོ་ཨ་ནི་བསྒྱུར་ནས་ད་སློབ་གྲྭ་ཁག་མང་པོ་ཅིག་ནང་ལག་ལེན་བསྟར་བཞིན་པ་རེད། བྱས་ཙང་ཁྱབ་ཚད་ཁོ་རང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་ཧ་ལས་ཡ་ཁྱབ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ད་སཱི་ཤེས་ཡོན་སློབ་གསོ་དེ་ཅིག་བསླབ་གཞི་དེ་ལག་ལེན་བསྟར་ས་ས་ཁུལ་ཟེར་ནའི་འདྲ་ད་རྒྱལ་ཁབ་འདྲ་པོ་ཧ་ལམ་40་བརྒལ་བ་ཆགས་བསྡད་ཡོད་རེད། ད་འདི་ཡང་ད་ང་ཚོས་ལག་ལེན་བསྟར་ས་ཟེར་ཡོང་དུས་ཙམ་པ་ལ་ཡང་རྦད་དེ་རྒྱལ་ཁབ་ཡོངས་རྫོགས་ད་ལུང་པ་40་དེ་ཆ་ཚང་ལ་ལག་ལེན་བསྟར་ས་ལབ་དགོས་རེད། ད་རྒྱལ་ཁབ་ཆ་ཚང་ལ་ལག་ལེན་བསྟར་ས་ཞུ་དགོས་མ་རེད། ཡིན་ན་ཡང་ཁོ་ལག་ལེན་བསྟར་ས་གི་ས་ཁུལ་སློབ་གྲྭ་ཡིན་པ་ཡིན་ནའི་འདྲ། ཡང་གཅིག་གི་ག་རེ་ཟེར་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲ་གི་འགན་འཁྱེར་ནས་ཡིན་པ་ཡིན་ནའི་འདྲ། ད་གང་ཅི་དེ་བསླབ་གཞི་འདི་རྒྱལ་ཁབ་40་ལྷག་གི་ནང་ལོགས་ལ་ལག་ལེན་བསྟར་གྱི་ཡོད་རེད་རེད་བ། ད་འདི་འདི་འདྲའི་གི་ཁྱབ་ཚད་ཆེན་པོ་འདི་ད་ལོ་3་གྱི་ནང་ལོགས་ལ་བྱུང་བ་རེད། དང་པོ་ང་ཚོ་ད་དབུ་འབྱེད་མཛད་སྒོ་གནང་བའི་སྐབས་སུ་ཕལ་ཆེར་རྒྱལ་ཁབ་བཅུ་གྲངས་ཅིག་ཡོད་རེད་རེད་བ། ད་ད་ལྟའི་ཆ་ལ་40་ལྷག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ཚོ་ས་ཁུལ་འདི་ཚོ་ཡ་ད་ང་ཚོ་འཛམ་བུ་གླིང་གི་གླིང་ཆེན་སྒང་ལ་བལྟས་པ་ཡིན་ན་ད་ཅིག་མ་གི་ག་རེ་ཟེར་རེད། ལྷོ་ཨན་ཊར་ཊི་ཀ་འདི་འཁྱགས་རོམ་གྱི་ད་གླིང་ཆེན་འདི་མ་གཏོགས་པའི་ད་གླིང་ཆེན་ཚང་མའི་ནང་ལོགས་ལ་ཨ་ནི་སཱི་ཤེས་ཡོན་སློབ་གསོའི་ལག་ལེན་འདི་འགྲོ་བཞིན་པ་རེད། བྱས་ཙང་ཁྱབ་ཚད་ཆེན་པོ་ཞེ་པོ་བྱས། སྐད་རིགས་ཆ་བཞག་པ་ཡིན་ན་སྐད་རིགས་20་ནང་ལོགས་ལ་ད་ང་ཚོ་བསླབ་གཞི་འདི་ཚོ་ཨ་ནི་བསྒྱུར་དང་བསྒྱུར་བཞིན་པ་ཆགས་བསྡད་ཡོད་རེད་རེད་བ། ཨ་ནི་ད་ག་རེ་ཟེར་རེད། ད་སློབ་ཕྲུག་ལ་ཕར་འབྱོར་ཚད་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན་ད་སློབ་ཕྲུག་ག་ཚོད་ཅིག་ད་སཱི་ལར་ནིང་སཱི་ཤེས་ཡོན་སློབ་གསོའི་གི་ད་བསླབ་གཞི་འདི་འཕྲད་ཡོད་རེད་རེད་བ། ཟེར་བ་ཡིན་ན་ད་ད་ལྟའི་ང་ཚོའི་གི་རོབ་རྩིས་འདྲ་བོ་བྱས་པ་ཡིན་ན་ས་ཡ་6་བརྒལ་བ་རོབ་རྩིས་ཅིག་ཡོད་རེད་རེད་བ། དེ་ཡིན་པ་སོང་ཙང་ད་ཁྱབ་ཚད་ཆེན་པོ་ཞེ་པོ་བྱས། ད་ཡིན་ནའི་ཤུགས་རྐྱེན་ཟེར་དེ་ལ་ཡང་གོ་བ་གཉིས་ཡོད་རེད་བ། གཅིག་དེ་དེ་འདྲའི་གི་ཁྱབ་ཚད་ཆེན་པོ་ཆགས་པ་སོང་ཙང་སློབ་གྲྭ་ག་བ་ལ་སཱི་ལར་ནིང་དེ་སཱི་ཤེས་ཡོན་སློབ་གསོ་ལག་ལེན་བསྟར་བ་དེ་སློབ་གྲྭའི་གི་ཁོར་ཡུག་དེ་རང་བཞིན་གྱིས་འགྱུར་བ་ཅིག་ཐེབས་ཀྱི་ཡོད་རེད་བ། དེ་ལ་བརྟེན་ནས་དེ་འདྲའི་གི་བསམ་བློ་བཏང་ཡ་གཅིག་ཡོད་རེད། ཡང་ལས་རིམ་འདི་སློབ་ཕྲུག་ལ་ལག་བསྟར་བྱས་ནས་སློབ་ཕྲུག་ཁོ་རང་ཚོས་ཀྱི་ད་ལས་རིམ་འདི་ལ་མཉམ་ཞུགས་བྱས་ནས་ཁོ་ཚོ་ལ་འགྱུར་བ་ག་རེ་ཐེབས་ཤག་དེའི་གི་ཐོག་ནས་ཤུགས་རྐྱེན་བསམ་བློ་བཏང་ཡ་གཅིག་ཡོད་རེད། ད་དེ་འདྲའི་གི་ཤུགས་རྐྱེན་འདི་ད་ང་ཚོ་ད་ལྟ་ཞིབ་འཇུག་གི་བྱས་ཡོད་མ་རེད། ད་ཞིབ་འཇུག་བྱས་འགྲོ་བཞིན་པ་རེད་ར། ཞིབ་འཇུག་གི་གྲུབ་འབྲས་དེ་འདྲ་ཅིག་ད་སང་ཉིན་ཁོ་རང་ཚོས་ད་ཅིག་གི་ད་ལྟ་དེ་ཚོགས་ཐེངས་གཅིག་གི་ནང་ལོགས་ལ་མར་ཞུ་གི་རེད་ར། ཡིན་ན་ཡང་ད་ལྟ་ང་ཚོས་ཀྱི་ཞིབ་འཇུག་དེ་ཁྱབ་ཆེན་པོ་བྱས་ནས་ད་སྤུ་གུ་དེ་འདྲས་ལ་ཤུགས་རྐྱེན་དེ་འདྲས་ཐེབས་ཤག་ཟེར་ལབ་ནི་ང་ཚོ་ག་རེ་ཟེར་རེད། ཞིབ་འཇུག་གི་ལམ་ནས་ད་ལྟ་བསྟན་ཡ་བྱུང་ཡོད་མ་རེད་ར། རེད་བ། ད་རིང་མིན་ད་ལྟ་ཞིབ་འཇུག་འདི་ཚོའི་ནང་ལོགས་ནས་ཁོང་ཚོས་དཔྱད་རྩོམ་སྤེལ་ནས་དཔྱད་རྩོམ་མར་ཐོན་ཡ་དེ་ཡོང་གི་རེད་བ། ད་ཡིན་ནའི་དགེ་རྒན་དང་སློབ་ཕྲུག་ཁོ་རང་ཚོ་གི་ངག་ཐོག་ནས་རེད་བ། ང་ཚོ་སཱི་ཤེས་ཡོན་སློབ་གསོ་སྦྱངས་ནས་ཨ་ནི་ཕན་ཐོགས་དེ་འདྲས་བྱུང་སོང་། ཁྱད་པར་དེ་འདྲས་བཟོས་སོང་ལབ་ནས་ང་ཚོ་ལ་གསུང་མཁན་མང་པོ་ཞེ་པོ་ཅིག་འདུག་རེད་བ། འདི་ནང་ ལའོ། དཔེ་ཆ་བཞག་ན་གཅིག་དེ་གའི་ནང་ལོགས་ནས་ད་ཡོངས་གྲགས་ཆེ་ཤོས་འདྲ་ག་ཆགས་བསྡད་ཡོད་ན། དཔེར་ན་ཆ་བཞག་པ་ཡིན་ན་ད་དཔེར་ན་སཱི་ཤེས་ཡོན་སློབ་གསོའི་ནང་ལོགས་ལ་ཨ་ནི་ང་ཚོ་ད་གོང་འཕེལ་བཏང་ཡ་གི་རྩལ་ལ་བསམ་བློ་བཏང་པ་ཡིན་ན། རྩལ་མང་པོ་ཅིག་ཡོད་རེད་ར། ད་ང་ཚོའི་གི་སྒྲོམ་གཞི་ཁོ་རང་ནང་ལ་བྱས་པ་ཡིན་ན་རྩལ་དགུ་བཞག་གི་ཡོད་རེད། དེའི་ནང་ལོགས་ལ་ད་རྩལ་གཅིག་དེ་ཨ་ནི་ག་རེ་ཟེར་དགོས་རེད། Attention and Self Awareness ལབ་ཀྱི་ཡོད་རེད་ར། ང་ཚོའི་གི་ག་རེ་ཟེར་དགོས་རེད། སེམས་རྩེ་གཅིག་པ་སྒྲུབ་ཡ་དེ་དང་ཨ་ནི་ Self Awareness ལབ་ན་རང་རྒྱུད་རང་ཤེས་ཟེར་ཅིག་རེད་བ། ད་ང་ཚོའི་གི་ད་སེམས་རྩེ་གཅིག་པ་ཟེར་ཡོང་དུས་ཨ་ནི་སེམས་ག་བ་ལ་བཞག་པ་ཡིན་ན་ད་ག་རང་ལ་མུ་མཐུད་ནས་གནས་ཐུབ་ཡ་གི་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད་བ། ད་འདི་སེམས་རྩེ་གཅིག་པ་སྒྲུབ་ཡ་དེ་ཕྱི་དངོས་པོ་ལ་སེམས་གཏད་ནས་སྒྲུབ་ཆོག་གི་རེད། ཡང་ནང་གི་ཚོར་བ་ལ་བརྟེན་ནས་སྒྲུབ་ཆོག་གི་ཡོད་རེད་བ། བྱས་ཙང་སཱི་ལར་ནིང་ནང་ལོགས་ལ་ད་ལྟ་གོང་འཕེལ་བཏང་ཡ་རྩལ་ཅིག་ག་རེ་རེད་ཟེར་ལབ་པ་ཡིན་ན་སོ་སོའི་ནང་ལོགས་ལ་རེད་བ། ཚོར་བ་ག་རེ་སྐྱེ་གི་འདུག་སོ་སོའི་ནང་ལོགས་ལ་སེམས་མྱོང་ག་རེ་ཡོང་གི་འདུག་རེད་བ། འདུ་ཤེས་འདྲ་བོ་ག་རེ་ག་རེ་ཡོང་གི་འདུག་འདི་ཚོ་ལ་ཅིག་གི་ཨ་ནི་ཡིད་ཆེས་གཏད་ནས་བསམ་བློ་གཏད་ནས་ཨ་ནི་ཅིག་གི་སོ་སོའི་གི་ཚོར་ཐུབ་ཡ་དང་ཤེས་ཐུབ་ཡ། ད་འདི་བྱས་པ་ལ་བརྟེན་ནས་ཨ་ནི་དགེ་རྒན་མང་པོ་ཅིག་གིས་སློབ་ཕྲུག་གི་དོ་སྣང་བྱེད་ཡ་དང་ཁོ་ཚོའི་གི་ག་རེ་ཟེར་དགོས་རེད། སེམས་ད་བརྟན་པོ་བསྡད་ཡ་འདི་ལ་ཞེ་པོ་ཅིག་ཕན་ཐོགས་ཡོང་གི་འདུག་ཟེར་ནས་གསུང་མཁན་མང་པོ་ཡོང་གི་འདུག་ད་ག་ནང་བཞིན་སཱི་ཤེས་ཡོན་སློབ་གསོ་ནང་ལོགས་གོང་འཕེལ་བཏང་ཡ་གཅིག་དེ་སོ་སོའི་གི་ད་སེམས་རྒྱུད་ལ་སྟངས་འཛིན་བྱེད་ཡ་ཟེར་དགོས་རེད་བ། ད་ང་ཚོ་སེམས་རྒྱུད་ཟེར་ཡོང་དུས་ད་ལྟ་སེམས་མྱོང་ལ་བཞག་ནས་རེད་བ། ད་ཕྲུ་གུ་འགའ་ཤས་རླུང་ཚ་པོ་ཡོད་རེད། ཕྲུ་གུ་འགའ་ཤས་ཨ་ནི་ག་རེ་ཟེར་དགོས་རེད། ཅིག་ཞེད་ཆོག་ཆོག་དེ་འདྲ་ཡོང་གི་རེད། ད་དེ་སེམས་མྱོང་འདྲ་མི་འདྲ་ཡོང་གི་རེད་བ། དེ་ཡོང་དུས་ད་སེམས་མྱོང་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོང་དུས་དཔེར་ན་རླུང་ཡིན་ན་ཁོང་ཁྲོ་ཤུགས་ཆེན་པོ་ཟ་བ་ཡིན་ན་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ལབ་ན། སོ་སོའི་གི་དེ་ཁོང་ཁྲོ་ལ་སྟངས་འཛིན་བྱེད་མ་ཐུབ་པ་བྱས་ནས་ཁོང་ཁྲོས་ཀྱིས་རང་ལ་སྟངས་འཛིན་བྱས་ན་ཨ་ནི་རང་གི་སོ་སོ་རྒྱུན་ལྡན་གྱི་རྣམ་དཔྱོད་མང་པོ་ཅིག་ཨ་ནི་འདི་དུས་འགག་འགྲོ་གི་རེད་བ། ད་འདི་ཚན་རིག་གི་ཞིབ་འཇུག་ཁོ་རང་ནས་བསྟན་ཡོང་གི་འདུག་འདི་ཡིན་པ་སོང་ཙང་ད་ང་ཚོ་འདི་གཞུང་ནང་ལ་གསུང་གི་ཡོད་རེད་བ། ཨ་ནི་ཁོང་ཁྲོ་ཞེ་པོ་ཟ་ཡོང་དུས་ཨ་ནི་རྣམ་དཔྱོད་ཀྱི་ནུས་པ་འདི་འགག་འགྲོ་གི་རེད་ཟེར་ལབ་ནས་ད་དབུ་མ་འཇུག་པ་དང་དེ་ཚོ་ལ་གསུང་གི་ཡོད་རེད། འདི་ནང་བཞིན་བྱས་ནས་ཚན་རིག་གི་ཞིབ་འཇུག་བསྟན་གྱི་འདུག་དེ་ཡིན་དུས་ད་སེམས་མྱོང་སྟངས་འཛིན་བྱེད་མ་ཐུབ་ན་ཨ་ནི་འདི་རྣམ་དཔྱོད་ཀྱི་ནུས་པ་བརླག་འགྲོ་གི་རེད། འདི་བརླག་པ་ཡིན་ན་ང་ཚོ་གི་ཁོང་ཁྲོ་ཤུགས་ཆེན་པོ་ཟ་དུས་མི་ལ་སྡུག་ཅག་ལབ་ཡ། ཨ་ནི་གཅིག་གི་ལག་པས་གཞུ་ཡ་ལ་སོགས་པ་དེ་ཚོ་ད་སོ་སོ་ནམ་རྒྱུན་ལྷོད་པོ་ཡོད་པའི་སྐབས་སུ་དེ་འདྲའི་རྩ་བ་ཉིད་ནས་མ་བྱེད་ཡ་གི་བྱ་སྤྱོད་མང་པོ་ཅིག་སླེབས་ཡོང་གི་རེད་བ། དེ་སླེབས་ཡ་དེ་ག་རེ་ཟེར་ན་སེམས་མྱོང་ལ་སྟངས་འཛིན་བྱེད་མ་ཐུབ་པས། བྱས་ཙང་ད་སཱི་ཤེས་ཡོན་སློབ་གསོའི་ནང་ལོགས་ལ་སེམས་མྱོང་སྟངས་འཛིན་བྱེད་སྟངས་དེ་ཚོ་བསླབས་ནས་བསླབས་པ་ལ་བརྟེན་ནས་ཨ་ནི་སློབ་ཕྲུག་ཚོས་ཀྱིས་ཨ་ནི་སོ་སོ་སེམས་མྱོང་སྟངས་འཛིན་བྱེད་ཐུབ་ཡ་རེད་བ། ད་ཅིག་གི་ད་ཞེ་པོ་ཅིག་ད་ཉོན་མོངས་སྤང་ཐུབ་ཡ་དེ་འདྲ་ད་ཡོད་མ་རེད་བ། ཡིན་ན་ཡང་དེ་འདྲའི་གི་སེམས་མྱོང་དྲག་པ་ཉོན་མོངས་རགས་པ་དེ་ཚོ་ཕར་གནས་སྐབས་མགོ་གནོན་བྱེད་ཡ། འོ་དེ་འདྲས་ཡོང་གི་ཡོད་པ་དེ་ང་ཚོ་སློབ་གྲྭའི་དགེ་རྒན་ངོས་ནས་གསུང་མཁན་འདུག་ལ། ད་ལྟ་སློབ་ཕྲུག་གི་ངོས་ནས་དེ་འདྲས་གསུང་མཁན་མང་པོ་ཡོང་གི་འདུག་ལ། ལགས་སེ། རྣམ་པ་ཚོས་ཀྱི་ད་ལྷན་ཚོགས་ཀྱི་ཉི་མ་དང་པོའི་གི་ཚོགས་ཐེངས་གསུམ་པ་ཐོག་ལ་ཡིན་པ་ཡིན་ན། གཙོ་བོ་འདི་ད་ཅིག་ལས་གཞི་འདིའི་གི་ཤུགས་རྐྱེན་དང་འབྲེལ་བའི་ཐོག་ནས། ལས་གཞི་འདི་ལག་བསྟར་གནང་སའི་གི་ད་ཅིག་སློབ་གྲྭ་ཁག་གི་སློབ་ཕྲུག་རེད། ཨ་ནི་དགེ་རྒན་དང་ལས་བྱེད་ཚོའི་བར་ལ་ཡ་ཅིག་ཤུགས་རྐྱེན་དང་འབྲེལ་བའི་ཐོག་ནས་དགོངས་ཚུལ་བརྗེ་རེས་ཀྱི་ལས་རིམ་ཞིག་གནང་འདུག་བ། འདིའི་ཐོག་ལ་ཡ་ཁོང་རྣམ་པ་ཚོས་ཀྱི་ད་གཙོ་བོ་རོགས་ཅིག་ག་རེ་ག་རེ་ཞིག་གསུངས་གནང་སོང་ཅིག་ལགས། འདིའི་ནང་ལོགས་ནས་ཡང་ཁྱེད་རང་ལ་ཡ་སེམས་ལ་ཟུག་ཤོས་རོགས་ཅིག་ག་རེ་བྱུང་སོང་། སྤྱིར་བཏང་ད་ལྟ་འདིའི་ཚོགས་ཐེངས་འདི་ནང་ལོགས་ད་ཚོགས་ཐེངས་གཞན་པ་དང་མ་འདྲ་བ་ཚོགས་ཐེངས་འདིའི་ནང་ལོགས་ལ་སློབ་ཕྲུག་ཚོ་གི་མཉམ་ཆ་ཤས་བཞེས་ཡོད་རེད་བ། དེ་ཡིན་དུས་ད་ཚོགས་ཐེངས་ཁོ་རང་ཆ་ཤས་གཉིས་ལ་ཕྱེ་ནས་ཆ་དང་པོ་འདི་ནང་ལོགས་ལ་ཨ་ནི་དགེ་རྒན་གསུམ་གྱིས་ཨ་ནི་བང་བྱས་ནས་ཨ་ནི་སློབ་ཕྲུག་ཚོ་ལ་སཱི་ཤེས་ཡོན་གྱི་ད་ང་ཚོ་ཡིན་ན་མྱོང་ཚན་ཟེར་གྱི་རེད། ད་ལེ་ཚན་རེ་རེ་ཨ་ནི་མར་ཁྲིད་པ་གནང་ནས་རེད་བ། ཨ་ནི་འདི་མཉམ་ཞུགས་གནང་བ་རེད་བ། དེ་ད་ང་རང་ལ་ཚོར་བ་ཤུགས་ཆེན་པོ་ག་རེ་སླེབས་ཟེར་ན། ད་དེ་ལ་ད་སློབ་ཕྲུག་ཕལ་ཆེར་10་12་ཅིག་ཡོད་ཀྱི་རེད། ཁོང་ཚོའི་གི་ད་ཅིག་ཆ་ཤས་བཞེས་སྟངས་འདི་ལ་བལྟས་ཡོང་དུས་རེད་བ། ཨ་ནི་དགེ་རྒན་གྱིས་སྐད་ཆ་ག་རེ་དྲིས་པ་ཡིན་ནའི་ཁོང་ཚོས་ལན་རྒྱག་ཡ་ཡོད་པ། ད་སྐད་ཆ་དེ་ཚོ་ཡ་ཨ་ནི་སྤྱིར་བཏང་གི་འཇིག་རྟེན་གྱི་ད་ག་རེ་ཟེར་རེད། གནས་ཚུལ་སྐོར་ལ་མ་རེད་བ། སོ་སོ་སེམས་མྱོང་དང་སོ་སོའི་གི་ཚོར་བ་དང་ཨ་ནི་སོ་སོའི་གི་འབྲེལ་བ་དང་དེ་ཚོ་སྐོར་ལ་ཨ་ནི་བཀའ་འདྲི་གནང་གི་ཡོད་རེད་བ། གནང་ཡོང་དུས་དཔེར་ན་ཨ་ནི་ད་ལྟ་ཁྱེད་རང་ཚོའི་རྒྱུད་ལ་ཨ་ནི་སེམས་མྱོང་ཅིག་ག་རེ་ཟེར་རེད། ཚོར་བ་ག་རེ་འདུག་རེད་བ། ང་ཚོའི་གི་ཚོར་བ་ཟེར་ཡོང་དུས་ད་ཨིན་ཇི་ནང་ལ་སེན་སེ་ཤན་ལབ་དགོས་རེད་བ། ལུས་པོ་ནང་ལ་ཚོར་བ་ག་རེ་འདུག་འདི་ངོས་འཛིན་བྱས་ལབ་དུས། སྤྱིར་བཏང་ད་ངས་གི་ད་འདི་ཟབ་སྦྱོང་མང་པོ་ཞིག་འདུག་སཱི་ཤེས་ཡོན་སློབ་གསོའི་ཟབ་སྦྱོང་དགེ་རྒན་ཚོ་ལ་མང་པོ་ཁྲིད་ཀྱི་ཡོད། ད་འདི་ཁྲིད་ཡོང་དུས་ཐོག་མ་དེ་བ་ལ་ཨ་ནི་ཟབ་སྦྱོང་ལ་གསར་པ་མཉམ་ཞུགས་གནང་མཁན་ཚོ་ཡིན་ན་ཨ་ནི་ཚོར་བ་ག་རེ་འདུག་ལབ་ན་ཧ་ལམ་འགྲེལ་བཤད་རྒྱག་ཡ་དཔེ་ཁག་པོ་རེད་བ། ད་ལས་སླ་བོ་ད་གྲང་གི་འདུག་ལབ་ཡ་འདྲ་པོ་དེ་འདྲས་ལབ་པ་མ་གཏོགས། མི་རྒན་པ་ཡིན་ན་ཡང་ཁོ་སོ་སོའི་གི་ཚོར་བ་མར་སྟོན་ཡ་གི་ཚིག་མ་འདང་ཐ་སྙད་མ་འདང་ནས་རེད་བ། ད་ད་ལྟ་སློབ་ཕྲུག་ཚོ་ཡིན་ན་རྦད་དེ་ཚོར་བ་ འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཁོ་རང་ཚོ་གི་ཚོར་བ་འདི་ཏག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 ་ལབ་ཐུབ་ཡས་འདི་ཨ་ནི་སཱི་ཤེས་ཡོན་སློབ་གསོ་ད་ཅིག་སྦྱོང་བརྡར་དང་ཅིག་ཁོ་འདི་ན་མཉམ་ཞུགས་གནང་བའི་འབྲས་བུ་རེད་བསམ་གྱི་འདུག་རེད་བ། ད་ག་ནང་བཞིན་ཨ་ནི་སོ་སོའི་གི་ཚོར་བ་འདི་སེམས་མྱོང་ལ་ཚུར་འབྲེལ་བ་མཐུད་ཐུབ་ཡས་ཅིག་རེད་བ། འདི་ལས་སླ་པོ་ཡོད་མ་རེད་རེད་བ། སྤྱིར་བཏང་ང་ཚོ་ད་ཅིག་སྐད་ཆ་དྲིས་པ་ཡིན་ན་ང་ཁོང་ཁྲོ་འདི་འདྲ་ཟ་དུས་ཨ་ནི་གཟུགས་པོ་ལ་ཚོར་བ་འདི་སླེབས་སོང་ཟེར་ལབ་ནི་ཕལ་ཆེར་ད་བསམ་བློ་བཏང་བཅུག་པ་ཡིན་ན་ངེས་ཤེས་རྙེད་ཡས་ཅིག་ཡོང་གི་རེད། ཡིན་ནའི་ང་ཚོ་མང་ཆེ་ཅིག་སེམས་ཀྱི་ཚོར་བ་དང་ལུས་ཀྱི་ཚོར་བ་བར་འབྲེལ་བ་ཞིག་ད་བཏགས་ཐུབ་མི་འདུག་བ། རེད་བ། དངོས་གནས་བྱས་ན་འདི་མཐུད་ཀ་ཡོད་རེད་བ། གང་ཡིན་ཟེར་ན་སེམས་མྱོང་དྲག་པོ་ག་འདྲས་ཅིག་སྐྱེས་པ་ཡིན་ན་ཡང་འདི་འགོ་བཙུགས་ས་འདི་ཨ་ནི་ད་ང་ཚོ་ལུས་པོའི་ཆ་ནས་བཤད་པ་ཡིན་ན་ཀླད་པ་ནས་འགོ་བཙུགས་ཀྱི་ཡོད་རེད། ཨ་ནི་ཀླད་པ་འདི་གི་ཀླད་པའི་གི་ད་ཆ་ཤས་འདི་ཚོ་འཁྲུག་པོ་ཞེ་པོ་བྱས་ནས་བྱ་བ་ཤུགས་ཆེན་པོ་བྱས་ཡོང་དུས་ཨ་ནི་རྫས་མདའ་དེ་འདྲས་གློད་ནས་ཨ་ནི་རྫས་མདའ་འདི་ལུས་ལ་ཁྱབ་ད་ཁྲག་གི་བརྒྱུད་ནས་ཁྱབ་ཡོང་དུས་འདིའི་གི་ང་རང་ཚོའི་དབང་པོའི་བྱ་བ་བྱས་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཁོང་ཁྲོ་ཟ་དུས་སྙིང་མགྱོགས་པོ་གཡུག་ཡ་དེ། རང་དབང་མེད་པར་སྙིང་མགྱོགས་པོ་གཡུག་གི་རེད། རང་དབང་མེད་པར་དབུགས་མགྱོགས་པོ་ཧད་ཀྱི་འདུག་བ། དེ་ཚོ་འདྲ་བོ་ཡིན་ན་ཁོ་སེམས་མྱོང་དང་འབྲེལ་བའི་ཚོར་བ་རེད་དེ། ར་ང་ཚོ་དོ་སྣང་མ་བྱས་པ་སོང་ཙང་འདི་ག་སུ་རེད་འབྲེལ་བ་དེ་བཏགས་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་ད་ད་གིན་སློབ་ཕྲུག་ཚོ་གིས་ཨ་ནི་སེམས་མྱོང་འདི་འདྲས་ཅིག་སྐྱེ་ཡོང་དུས་ཨ་ནི་ལུས་ལ་ཚོར་བ་འདི་འདྲས་ཅིག་ཡོང་གི་འདུག་ཟེར་ལབ་ནས་ཁོ་འབྲེལ་བ་བཏགས་ཡ་ལ་སོགས་པ་ད་དེ་ཚོ་དངོས་གནས་སཱི་ཤེས་ཡོན་སློབ་གསོའི་ལག་ལེན་བསྟར་ནས་ཨ་ནི་ཁོ་ནུས་པ་ཐོན་གྱི་ཡོད་པའི་རྟགས་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་གཅིག་ག་རེ་ཚོར་བ་བྱུང་སོང་ལབ་ན་ཡང་དགེ་རྒན་གྱི་ནང་ལོགས་ནས་སྔ་མ་ཁོ་རང་ཚོ་ཆུང་ཆུང་ཡོད་པའི་སྐབས་སུ་དེ་འདྲའི་གི་སཱི་ཤེས་ཡོན་སློབ་གསོའི་ད་ག་རེ་ཟེར་དགོས་རེད་སློབ་སྦྱོང་དེ་མེད་པ་བྱས་རེད་བ། དེ་མེད་པ་སོང་ཙང་ཨ་ནི་སོ་སོའི་སེམས་མྱོང་ལ་སྟངས་འཛིན་བྱས་དེ་མ་ཤེས་རེད་བ། དེ་ནས་ད་དེ་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ཡོང་གི་ཡོད་ས་རེད། ནུབ་ཕྱོགས་ལ་ཤུགས་ཆེན་པོ་ཡོད་རེད། རང་གིས་རང་ལ་ཨ་ནི་གཅིག་གི་ད་སོ་སོ་གཅིག་བྱེད་དགོས་བསམ་གཅིག་དོན་དག་ཅིག་ཨ་ནི་སྒྲུབ་ན་བསམ་ནས་འདི་མ་སྒྲུབ་དུས་རང་གིས་རང་ལ་འཁང་ར་བྱེད་ཡ་དང་རང་གིས་རང་ལ་ཅིག་གི་ད་ག་རེ་ཟེར་དགོས་རེད་ང་ཚོ་ཞེ་ལོག་ཡ་ལ་སོགས་པ་དེ་འདྲའི་ཡོང་གི་འདུག་བ། ད་འདི་ལ་བརྟེན་ནས་སེམས་ལ་དཀའ་ངལ་ཡོད་མཁན་མང་པོ་དཔེ་ཡོད་རེད་རེད་བ། ད་ད་ལྟ་ནུབ་ཕྱོགས་ནང་ལོགས་ལ་ད་self-compassion ལབ་ནས་ད་རང་ལ་དམིགས་པའི་སྙིང་རྗེ་ཟེར་ཅིག་ཤུགས་ཆེན་པོ་ཅིག་ཁྱབ་ཀྱི་ཡོད་རེད། དེ་ཁྱབ་ཡ་དེ་ག་རེ་བྱས་ནས་ལབ་ན་དེ་འདྲའི་དཀའ་ངལ་ཡོད་མཁན་མང་པོ་ཞིག་བྱས། ད་ཁོ་ཚོ་ལ་ཨ་ནི་ཅིག་གི་སོ་སོའི་གི་དཔེར་ན་གྲུབ་འབྲས་ཆེན་པོ་ཅིག་ཨ་ནི་རེ་བ་བརྒྱབ་ནས་མ་ཐོན་པའི་སྐབས་སུ་རེད་བ། འདི་ནོར་འཁྲུལ་ཆ་ཚང་ཁྱེད་རང་གི་ཨ་ནི་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་དགོས་རེད། ཁོ་གྲུབ་འབྲས་ཐོན་ཡ་དེ་ལ་ཨ་ནི་སོ་སོའི་གི་ཁོ་ག་རེ་ཟེར་དགོས་རེད་མཐུན་རྐྱེན་སྒྲུབ་དགོས་རེད་ལ། མཐུན་རྐྱེན་གཞན་པ་མང་པོ་ཅིག་ཚོགས་དགོས་རེད། མང་པོ་ཅིག་ཚོགས་ན་མ་གཏོགས་འབྲས་བུ་ཐོན་གྱི་མ་རེད་བ། ད་འབྲས་བུ་མ་ཐོན་དེ་ཚང་མ་འགན་དེ་སོ་སོ་འཁྱེར་དགོས་རེད་ཟེར་ན་འཁྱེར་དགོས་མ་རེད། རེད་བ། ད་འདི་འདྲ་བྱེད་དུས་ཨ་ནི་རང་གིས་རང་ལ་འཁང་ར་བྱེད་ཡ་དང་རང་གིས་རང་ལ་བརྙས་བཅོས་བྱེད་ཡ་ལ་སོགས་པ་དེ་ཚོ་མ་ཡོང་ཡ། འདི་མ་ཡོང་པ་ཡིན་ན་སེམས་ལ་དཀའ་ངལ་མང་པོ་ཅིག་དེ་གིས་སངས་འགྲོ་གི་རེད་བ། བྱས་ཙང་ད་གིན་རྒན་ལགས་གཅིག་གིས་ཨ་ནི་གཞོན་དུས་དེ་འདྲའི་self-compassion རེད་བ། ད་རང་གིས་རང་ལ་ད་སྙིང་རྗེ་ཟེར་དགོས་རེད་བ། ཤ་ཚ་དེ་འདྲ་བྱེད་མ་ཐུབ་པ་བྱས་ནས་དཀའ་ངལ་མང་པོ་འཕྲད་ཡོད་སྲིད། ད་ཡིན་ནའི་ཨ་ནི་སཱི་ཤེས་ཡོན་སློབ་གསོའི་ནང་ལོགས་ལ་ད་དེ་ཚོ་ངོ་སྤྲོད་བྱེད་ཡ་དང་དེ་ཚོ་སློབ་ཀྱི་ཡོད་པ་སོང་ཙང་འདི་ལ་བརྟེན་ནས་མོ་རང་ལ་ད་ཕན་ཐོགས་ཆེན་པོ་བྱུང་སོང་ཟེར་ནས་དེ་འདྲ་གསུངས་སོང་། བྱས་ཙང་འདི་ཡིན་པ་སོང་ཙང་ད་དེ་ཚོ་ཚང་མའི་གི་ཁོ་ལས་རིམ་གྱི་ཤུགས་རྐྱེན་ཐེབས་ཀྱི་ཡོད་པ་འདི་སྟོན་གྱི་ཡོད་རེད་བ། བྱས་ཙང་དེ་ཚོ་ཡང་ང་རང་སེམས་ལ་ཟུག་པོ་སྤྲོ་བོ་བྱུང་སོང་། ལགས་སེ། ད་ད་ལྟ་བརྩོན་འགྲུས་ལགས་མཚོན་པ་ཡིན་ན་ད་ཅིག་ལས་གཞི་འདི་ལག་བསྟར་ཆེད་དུ་ཡ་ཅིག་རྒྱ་གར་གཙོས་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ནང་ལོགས་ལ་ཡ་ཕེབས་བྱས་འདི་དང་འབྲེལ་བའི་གི་ཟབ་སྦྱོང་འདི་འདྲའི་གནང་ག་ཕེབས་ཡོད་རེད་བ། སོང་ཙང་ད་ལས་གཞི་འདི་ལག་བསྟར་ཅིག་ཚགས་ཚུད་པོ་ཅིག་ཡོང་ཡ་སྒང་ལ་ཡ་གདོང་ལེན་གནང་དགོས་ཡ་ཅིག་གཙོ་བོ་ད་ག་རེ་ག་རེ་ཅིག་ཆགས་ཀྱི་འདུག་ད་དཔེ་ཆ་བཞག་ན་འདི་སྔོན་ལ་ཡ་བརྩོན་འགྲུས་ལགས་ཀྱིས་ང་ཚོའི་གི་བཀའ་འདྲི་ལས་རིམ་ཅིག་གི་ཐོག་ལ་ཡ་སྐད་ཡིག་གི་ཐོག་ནས་ཡང་ཅིག་དཀའ་ངལ་ཞིག་སོང་ཙང་འདི་མ་ཡིན་པའི་གི་གཞན་པ་དཀའ་ངལ་ག་རེ་ག་རེ་ཞིག་འཕྲད་གནང་གི་འདུག་ལགས། རེད། ད་སྤྱིར་བཏང་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་ཏེ་ད་འཛམ་བུ་གླིང་ཁྱོན་ཡོངས་ལ་རེད་བ། ཨ་ནི་ད་སྙིང་རྗེ་དང་བྱམས་བརྩེ་དང་རེད་བ། ཨ་ནི་ཅིག་དྲང་བདེན་ལ་སོགས་པ་ད་ནང་གི་གཞི་རྩའི་རིན་ཐང་སྤེལ་ཡ་དེ་སྐུ་མདུན་དགོངས་གཞི་རེད་བ། ཨ་ནི་དགོངས་གཞི་འདི་ད་གཞི་ལ་བཞག་ནས་ད་ལྟ་སཱི་ཤེས་ཡོན་སློབ་གསོའི་གི་ད་ལས་རིམ་འདི་ཆགས་པ་རེད་བ། འདི་ཡིན་པ་སོང་ཙང་ད་ལས་རིམ་འདི་གི་དམིགས་ཡུལ་དང་ཨ་ནི་ལས་རིམ་ཁོ་རང་ག་པར་བཞུགས་ས་གི་ད་ང་ཚོ་བསྟི་གནས་ཁང་ཅིག་ཡོད་རེད་བ། ག་རེ་ཟེར་དགོས་རེད། སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བསྟི་གནས་ཁང་ཟེར་ལབ་ད་ཨེ་མོ་རི་བསྟི་གནས་ཁང་། དེ་ཡིན་ཙང་ཨེ་མོ་རི་བསྟི་གནས་ཁང་འདི་གི་ཨ་ནི་ག་རེ་ཟེར་དགོས་རེད། ང་ཚོའི་དམིགས་ཡུལ་མ་སོང་ན་ཁྱབ་ཆེ་སའི་དམིགས་ཡུལ་འདི་ཨ་ནི་འཛམ་བུ་གླིང་འདི་ལ་ག་རེ་ཟེར་དགོས་རེད། A compassionate and an ethical world for, you know, everyone, for the humanity. དེ་ཡིན་དུས་ད་འགྲོ་བ་མི་ཡོངས་ལ་རེད་བ། ཨ་ནི་གཅིག་གི་སྙིང་རྗེ་དང་ཨ་ནི་བཟང་སྤྱོད་སྤེལ་ཡ་དེ་ད་ང་ཚོའི་གི་འདི་རེད། ག་རེ་ཟེར་དགོས་རེད། དམིགས་ཡུལ་ད་དམིགས་ཡུལ་མཐར་ཐུག་ལབ་དགོས་རེད། དམིགས་ཡུལ་ཆེ་བ་འདི་རེད། དེ་ཡིན་པ་སོང་ཙང་ད་དེ་སྒྲུབ་ཡ་དེ་ལ་འདི་འདྲས་ཀྱི་དམིགས་ཡུལ་དེ་སྒྲུབ་པ་ལ་རེད་བ། ཨ་ནི་ད་སཱི་ཤེས་ཡོན་སློབ་གསོའི་ལས་རིམ་དེ་ད་ཚང་མ་ལ་ཁྱབ་དགོས་ཀྱི་རེད་བ། ད་སཱི་ཤེས་ཡོན་སློབ་གསོའི་ལས་རིམ་ཡིན་གཅིག་མིན་གཅིག་ཡིན་དགོས་མ་རེད། གང་ཅི་ལས་རིམ་ག་རེ་ཡིན་པ་ཡིན་ན་ལས་རིམ་འདི་གི་ནང་གི་ཡོན་ཏན་སྐུ་མདུན་ནས་གསུང་ཡ་ནང་གི་གཞི་རྩའི་ཡོན་ཏན་དེ་ཚོ་གོང་འཕེལ་བཏང་གི་ཡོད་ན་འགྲིག་གི་རེད། ད་དེ་དེའི་བརྒྱུད་ནས་གང་ཅི་མི་བཟང་པོ་ཆགས་ཡ་རེད་བ། ཁོ་སྙིང་རྗེ་ཅན་ཆགས་ཡ། ད་ག་ནང་བཞིན་མི་བསམ་ཤེས་ཅན་ཆགས་ཡ་རེད་བ། ཨ་ནི་གཞན་པ་མི་སུ་ཐུག་པ་ཡིན་ན་ཡང་ཨོ་དེ་ཁོ་ང་དང་ཨ་ནི་ཅིག་མི་གཅིག་པ་རེད། ང་རང་ལ་ད་ཅིག་དགོས་ཡ་དང་འདོད་ཡ་མང་པོ་ཡོད་པ་ནང་བཞིན་ཁོ་ལ་གཅིག་པ་ཡོད་རེད། དེ་འདྲའི་གི་འདུ་ཤེས་སྐྱེ་ཐུབ་ཡ་རེད་བ། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས། འདི་འདུ་ཤེས་དེ་སྐྱེས་པའི་ཐོག་ནས་ཨ་ནི་མི་སུ་མཐོང་བ་ཡིན་ནའི་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན་བྱས་ནས་ད་ཚང་མ་སོ་སོའི་གི་གཉེན་དུ་མཐོང་ཡ་ནང་བཞིན་རེད་བ། སྤུན་ཀྱག་ཡིན་ནའི་འདྲ། ཅོ་ཅོ་ཡིན་ནའི་འདྲ། ག་རེ་ཡིན་ན་གཉེན་དུ་མཐོང་ཡ་མཐོང་ཐུབ་ཡ་རེད་བ། ད་འོ་འདི་འདྲའི་ཅིག་གི་འཛམ་བུ་གླིང་ཅིག་ཆགས་དགོས་རེད་བ། ད་འདི་ང་ཚོའི་དམིགས་ཡུལ་རེད་བ། ད་འདི་སྒྲུབ་ཡ་ལ་བྱས་ཙང་ཨ་ནི་ལས་རིམ་འདི་དཔེ་ཁྱབ་ཆེན་པོ་ཆགས་དགོས་ཀྱི་རེད། དེ་ཡིན་དུས་ད་ད་ལྟ་བར་དུ་ཁོ་ས་ཆ་མང་པོ་ཅིག་ལ་ཁྱབ་ཡོད་རེད་དེ། ད་དུང་ཁྱབ་པ་ལས་མ་ཁྱབ་པ་དེ་མང་ང་ཡོད་པ་སོང་ཙང་ད་འདི་ང་ཚོས་གདོང་ལེན་བྱེད་དགོས་ཡ་གཅིག་དེ་རེད་བ། ད་འདིའི་གི་ཐབས་ཤེས་ལ་ཐབས་ཤེས་གཅིག་ད་གཅིག་ཁྱབ་ཆེན་པོ་ཞུ་ད་དུང་ཀྱང་ཁྱབ་ཆེ་བ་འགྲོ་ཐུབ་ཡ་ལ་ད་ང་ཚོས་གི་ཨ་ནི་དྲ་ཐོག་གི་ཨ་ནི་ཁོ་ཅིག་ཟབ་སྦྱོང་སྤྲད་ཡ་ལ་སོགས་པ་དང་མཐུན་རྐྱེན་ཕར་ཨ་ནི་ཅིག་བགོ་འགྲེམས་བྱེད་ཡ་ལ་སོགས་པ་འདི་གིས་ད་ང་ཚོས་ད་ལྟ་འཆར་གཞི་གཅིག་ཡོད་རེད། ད་འདི་མགྱོགས་པོ་ཨ་ནི་ང་ཚོའི་དྲ་ཐོག་གི་ད་ཅིག་གི་དྲ་ཐོག་ནས་ཨ་ནི་སཱི་ཤེས་ཡོན་སློབ་གསོའི་སྐོར་ལ་སྦྱོང་བརྡར་ལེན་ཡ་དང་སྦྱང་ཡ་འདི་ཐོན་ཡོང་གི་རེད། བྱས་ཙང་འདི་དཀའ་ངལ་འདི་སེལ་ཡ་གི་ཐབས་ཤེས་གཅིག་རེད། དེ་ནས་གཅིག་ག་རེ་རེད་ལབ་པ་ཡིན་ན་ད་འཛམ་བུ་གླིང་ལ་ལུང་པ་མང་པོ་ཡོད་རེད། ལུང་པ་སོ་སོ་སྐད་རིགས་མི་འདྲ་མང་པོ་ཡོད་རེད། ལུང་པ་སོ་སོ་ལ་རིག་གཞུང་མི་འདྲ་མང་པོ་ཡོད་རེད། འདི་ཡིན་པ་སོང་ཙང་ད་སཱི་ཤེས་ཡོན་སློབ་གསོ་ད་དཔེར་ན་ཨ་རི་ལ་ལག་ལེན་བསྟར་ཡ་གི་སཱི་ཤེས་ཡོན་སློབ་གསོ་དེ་ཡང་ལུང་པ་གཞན་པ་ཅིག་ལ་ཏག་ཏག་བསྡད་ཀྱི་མ་རེད་བ། དེ་ཡིན་པ་སོང་ཙང་ཨ་ནི་ཁོ་ལུང་པ་འདི་དང་འཚམས་པའི་ཨ་ནི་ལུང་པ་འདི་གི་རིག་གཞུང་དང་ཨ་ནི་བསྟུན་ནས་ཁོ་ལག་ལེན་ཅིག་བསྟར་དགོས་ཀྱི་རེད་བ། ད་བྱས་ཙང་ད་འདི་འདྲའི་བསྟར་ཐུབ་ཡ་ལ་ཨ་ནི་ག་རེ་དགོས་ཀྱི་རེད་ལབ་པ་ཡིན་ན་དངོས་གནས་སཱི་ཤེས་ཡོན་ལས་རིམ་གྱི་ཁོག་ཅིག་ར་ཁོག་འདི་ཡག་པོ་ཅིག་མགོ་ཚོས། མགོ་ཚོས་པ་མ་ཟད་ཨ་ནི་ཙམ་དུ་མ་ཟད་ཁོ་འདི་ནང་ལོགས་གསོ་སྐྱོང་བྱེད་ཡ་དང་གོང་འཕེལ་བཏང་ཡ་གི་རྩལ་དེ་ཚོ་སོ་སོའི་གི་ལག་ལེན་བསྟར་ནས་ཨ་ནི་སོ་སོའི་རྒྱུད་ལ་ཅིག་གི་ཡོད་པའི་ཐོག་ནས་ཨ་ནི་གཞན་པ་ལ་ཕར་སློབ་ཁྲིད་བྱེད་དགོས་རེད་བ། བྱས་ཙང་འདི་ཡིན་པ་སོང་ཙང་འདི་འདྲས་བྱེད་ཐུབ་མཁན་གྱི་ད་ང་ཚོ་མཐུན་སྦྱོར་བ་ལབ་ཀྱི་ཡོད་རེད། མཐུན་སྦྱོར་བ་ད་གང་མང་མང་སྐྱེད་སྲིང་བྱས་ཏེ་གཅིག་ཆགས་དགོས་རེད་ར། ཨ་ནི་ད་འདི་ཁྱབ་ཆེན་པོ་ཅིག་ལག་ལེན་བསྟར་ཡ་ལ་དགེ་རྒན་མང་པོ་ཞེ་པོ་ཅིག་ལ་སྦྱོང་བརྡར་དགོས་ཀྱི་ཡོད་རེད། ད་འདི་ཚོ་ད་ལྟ་ང་ཚོའི་གི་ལས་བྱེད་ཉུང་ཉུང་རེད། ཨ་ནི་འདི་ཡིན་པ་སོང་ཙང་ཞེ་པོ་ཞེ་པོ་ཅིག་ད་ཁྱབ་ཐུབ་ཡ་ཡོད་མ་རེད། ད་འདི་ཚོ་ང་ཚོའི་གི་ད་གདོང་ལེན་བྱེད་དགོས་ཡ་གི་དཀའ་ཁག་ཆེ་འདི་ཚོ་རེད་ར། ད་ཡིན་ནའི་འདི་ཚོ་དཀའ་ངལ་སེལ་ཡ་ལ་ད་ང་ཚོའི་མཐུན་སྦྱོར་བ་མང་པོ་ཅིག་གིས་སྐྱེད་སྲིང་བྱེད་ཀྱི་ཡོད་རེད། ད་ལྟ་བར་དུ་ག་ཚོད་བྱས་ཚར་བ་རེད། འདི་སྔོན་ལ་བརྩོན་འགྲུས་ལགས་ཀྱིས་ང་ཚོའི་གི་བཀའ་འདྲི་ལས་རིམ་གཅིག་གི་ནང་ལོགས་ལ་ཡ། སྐབས་དེ་དུས་ད་2020ལོ་ལ་རེད། བརྩོན་འགྲུས་ལགས་ཀྱིས་ད་ཅིག་རྣམ་པ་ཚོའི་གི་ལས་གཞི་འདི་སློབ་ཕྲུག་གང་མང་མང་ལ་ཁྱབ་པ་ཙམ་མ་ཟད་སྤུས་ཚད་ལྡན་པ་བྱུང་ཡ་སྒང་ལ་ཡ་རྒྱལ་ཁབ་སོ་སོ་ནང་ལོགས་ལ་ད་ལྟ་འདི་གསུངས་ཙང་ཕེ་སི་ལི་ཊེ་ཊར་ཞུ་གི་རེད་བ། མཐུན་སྦྱོར་མི་སྣ་སྤྲོད་ཡས་ཀྱི་ལས་གཞི་ཅིག་འགོ་བརྩམས་བཞིན་པའི་སྒང་ལ་ཡིན་གསུང་གི་འདུག་བ། རེད་ལ། ད་ད་ལྟ་ལོ་གཉིས་ལྷག་འགྲོ་བསྡད་ཡོད་དུས་ཡང་འདི་སྒང་ལ་དམིགས་བསལ་འདི་གི་གནས་བབ་དེ་ག་འདྲ་འདྲ་བོ་ཆགས་བསྡད་ན། ད་ན་ནིང་ན་ནིང་མ་རེད། ད་ལོ་གི་སྤྱི་ཟླ་2པ་ལ་ང་ཚོས་ཀྱི་དེ་མཐུན་སྦྱོར་བའི་རིམ་པ་མཐུན་སྦྱོར་བ་རིམ་པ་དང་པོའི་གི་ཨ་ནི་ཅིག་གི་སྦྱོང་བརྡར་ཅིག་ཕུལ་ཡོད་རེད། ད་འདི་ཟླ་བ་7གྱི་སྦྱོང་བརྡར་བཟོ་འདྲ་ཅིག་རེད་ར་བ། དེ་ཡིན་པ་སོང་ཙང་ཟླ་བ་7གྱི་རིང་ག་ལ་ཨ་ནི་ཅིག་མཉམ་ཞུགས་གནང་མཁན་ཚོས་ཀྱི་ད་ང་ཚོའི་གི་སློབ་ཚན་ལེན་ཡ་དང་བྱེད་དགོས་ཡ་དེ་ཚོ་མང་པོ་ཡོད་རེད། དེ་ཚོ་བྱས། ད་འདི་ཡིན་པ་སོང་ཙང་ད་ན་ནིང་སྤྱི་ཟླ་2པ་ནས་བྱས་ནས་སྤྱི་ཟླ་9པ་བར་དུ་རིམ་པ་གཅིག་ཚར་རེད། ཁོང་ཚོ་ལ་ད་མཐུན་སྦྱོར་བའི་ལག་ཁྱེར་དེ་གཅིག་ཕུལ་བ་དེ་ནང་ལོགས་ལ་མི་ཕལ་ཆེར་200ལྷག་ཡོད་རེད། རེད་བ། ད་ཁོང་ཚོ་ཚང་མ་གཅིག་ཆགས་འགྲོ་གི་རེད་བ། འདི་ད་ང་རང་ཚོ་བོད་པའི་སྤྱི་ཚོགས་ཁོ་རང་ནང་ལོགས་ནས་དགེ་རྒན་སུམ་ཅུ་སོ་གྲངས་ཅིག་འདི་ནང་མཉམ་ཞུགས་གནང་ཡོད་རེད། རེད་བ། མཐུན་སྦྱོར་མི་སྣ་འདི་ནང་ལོགས། མཐུན་སྦྱོར་བའི་ད་ག་སུ་རེད། ཟབ་སྦྱོང་འདི་ནང་ལ་མཉམ་ཞུགས་གནང་ཡོད། ད་ཁོང་ཚོ་ཨ་ནི་རྗེས་མ་ལོ་སྤྱི་ཟླ་དང་པོ་དེ་ནང་ལོགས་ལ་ཁོང་ཚོ་མཐུན་སྦྱོར་བ་ཆགས་འགྲོ་གི་རེད་བ། འདི་རེད། ཨ་ནི་ད་ལྟ་མཐུན་སྦྱོར་བའི་རིམ་པ་གཉིས་པ་འདི་རིམ་པ་གཉིས་པ་ཟེར་དགོས་རེད། ད་འདི་གྲུབ་ནས་ཨ་ནི་འདི་རྗེས་མ་འདི་ཁ་སང་ང་ཚོ་སྤྱི་ཟླ་9པ་ནང་འགོ་བཙུགས་པ་རེད། རེད་བ། འདི་ཡང་ཟླ་བ་7ནང་འགྲོ་གི་རེད་བ། འདི་བྱས་ནས་ད་ང་ཚོ་ཨེ་མོ་རིའི་ངོས་ནས་མཐུན་སྦྱོར་བའི་སྦྱོང་བརྡར་སྤྲད་དེ་དུས་ཚོད་གཅིག་བྱས། ད་དེ་ནས་ང་ཚོ་དང་ད་མཉམ་ག་རེ་ཟེར་རེད། མཉམ་ལས་གནང་བསྡད་མཁན་རེད་བ། ང་ཚོའི་གི་ད་ག་རེ་ཟེར་རེད། ཚོགས་པ་སྒྲིག་འཛུགས་མང་པོ་ཡོད་རེད། དཔེར་ན་རྒྱ་གར་ནང་ལོགས་ལ་སི་ལར་ནིང་ཨིན་ཌི་ཡ་ཡོད་རེད། ཁོང་ཚོ་བྱས། དེ་ནས་ད་ཐེ་ཝན་ལ་ཡོད་རེད། ཨ་ནི་སོག་ཡུལ་ལ་ཡོད་རེད། ཨེ་ཤ་ཡ་ལུང་པ་མང་པོ་ལ་ཡོད་རེད། ཨ་ནི་ཡུ་རོབ་དང་དེ་ཚོ་ཡོད་རེད་བ། ཁོང་ཚོའི་གི་ཁོ་རང་ཚོའི་གི་ཨ་ནི་ནུས་པ་ལ་དཔག་པའི་ཡང་ཁོང་ཚོའི་ཁོ་རང་ཚོའི་གི་རིམ་པ་དང་པོའི་མཐུན་སྦྱོར་བའི་སྦྱོང་བརྡར་སྤྲད་ཀྱི་ཡོད་རེད། དཔེར་ན་རྒྱ་གར་གྱི་སི་ལར་ནིང་ཡིན་ན་སི་ཤེས་ཡོན་སློབ་གསོ་ལས་རིམ་འདི་ཡིན་ན་ཁོང་ཚོས་ན་ནིང་གཅིག་སྤྲད། ད་རྗེས་མ་ལོ་ཡང་སྤྲད་ཡ་གཅིག་བྱས། འདི་བྱས་ནས་ད་ག་ལེ་ག་ལེ་ང་ཚོའི་མཐུན་སྦྱོར་བའི་རིམ་པ་དང་པོ་དེ་ད་ཨེ་མོ་རི་གིས་སྤྲད་ཡ་དེ་ང་ཚོ་ངེས་ཅན་ཅིག་རེད་བ། ག་ཟེར་ན་མི་ཁ་ཤས་ཤིག་མ་གཏོགས་ཡོད་མ་རེད་བ། ག་ལེ་ག་ལེ་ང་རང་ཚོས་ང་ཚོའི་དང་མཉམ་ལས་གནང་མཁན་ཁོང་ཚོ་ལ་ཕར་རྩིས་སྤྲད་ནས་ཁོང་ཚོས་ཀྱི་སོ་སོ་ལུང་པ་ནང་ལོགས་ལ་སོ་སོ་སྐད་ཀྱི་ཐོག་ནས་ ཨ་ནི་མཐུན་སྦྱོར་བའི་སྦྱོང་བརྡར་སྤྲད་ཡ་ཅིག་ད་ལས་གཞི་འགྲོ་བཞིན་པ་རེད། བྱས་ཙང་ད་དེ་ཚོ་ང་ཚོ་ཁྱབ་གསལ་མ་སོང་ནས་ཆེན་པོ་བཏང་ཡ་གི་འདི་རེད་བ། བྱས་ཙང་ན་ནིང་ནས་བརྩིས་པའི་ད་ད་ལོ་མཐུན་སྦྱོར་བ་ཕལ་ཆེར་200ཅིག་ད་མང་དུ་ཆགས་ཡོད་རེད་བ། ལགས་སེ། ད་ད་ལྟའི་ཆ་ལ་ཡ་སློབ་གྲྭ་ལ་མཚོན་པ་ཡིན་ན་སློབ་གྲྭ་གཅིག་སློབ་གྲྭ་ནང་ལོགས་ཀྱི་གཞི་རིམ་རེད། མཐོ་རིམ་རེད། ག་འདྲ་འདྲ་པོ་ཆགས་བསྡད་ཡོད་ན་ལག་བསྟར་གནང་ས་དེ། སྤྱིར་བཏང་ཁོ་རང་ལས་རིམ་ཁོ་རང་སྔོན་འགྲོ་ནས་འཛིན་གྲྭ་12བར་གྱི་ལས་རིམ་ཆགས་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་ད་ལྟ་བསླབ་གཞི་སྒྲིག་ཡ་དེ་སྔོན་འགྲོ་ནས་འཛིན་གྲྭ་12བར་དུ་བསླབ་གཞི་དེ་ང་ཚོ་བཟོ་ཡ་བྱས། ཨ་ནི་ལོ་གསུམ་སྔོན་ལ་ང་ཚོ་དབུ་འབྱེད་གནང་བའི་སྐབས་སུ་ཨ་ནི་སྔོན་འགྲོ་ནས་བྱས་ནས་འཛིན་གྲྭ་དགུ་པ་བར་གྱི་བསླབ་གཞི་འདི་བཟོས་ཡོད་རེད་ར། ད་དེ་ནས་འཛིན་གྲྭ་10པ་ནས་12བར་གྱི་བསླབ་གཞི་དེ་ཁ་སང་མ་དེ་ག་སོ་རེད། ཉི་མ་དང་པོའི་ཚོགས་འདུ་སྐུ་མདུན་དབུ་བཞུགས་སྐབས་སུ་ད་ཡར་པར་ཕུལ་ཏེ་ང་ཚོས་དེབ་དེ་ཡར་ཕུལ་རེད་བ། ད་དེའི་བསླབ་གཞི་འདི་འཛིན་གྲྭ་དགུ་པ་ནས་12བར་སློབ་གྲྭ་ཆེ་བའི་ཨ་ནི་སློབ་ཕྲུག་ཚོ་གི་ཆེད་དུ་བསླབ་གཞི་ཆགས་ཡོད་རེད། ད་ལག་ལེན་བསྟར་ས་དེ་སྔོན་འགྲོ་ནས་འཛིན་གྲྭ་12བར་དུ་སློབ་གྲྭ་ནང་ལ་ཆགས་ཀྱི་ཡོད་རེད་ར་བ། བྱས་ཙང་ད་ལྟ་རྒྱལ་ཁབ་40ལྷག་གི་ནང་ལོགས་ལ་དེ་ལག་ལེན་བསྟར་བཞིན་པ་རེད་ཟེར་ཡ་དེ་ད་ས་ཨ་ནི་ཚང་མ་སྔོན་འགྲོ་ནས་འཛིན་གྲྭ་12བར་གྱི་སློབ་གྲྭ་བྱས། ད་དེའི་ནང་ལོགས་ཁ་ཤས་ཡང་སྔོན་འགྲོ་སློབ་གྲྭ་ལ་ལག་ལེན་བསྟར་བསྡད་ཡ། ཁ་ཤས་ཡང་འབྲིང་རིམ་སློབ་གྲྭ་ནང་ལག་ལེན་བསྟར་ཡ་འདི་འདྲའི་གི་ཁྱད་པར་ཡོད་རེད། ཡིན་ན་ཡང་ད་ལས་རིམ་ཁོ་རང་སྔོན་འགྲོ་ནས་12བར་གྱི་སློབ་ཕྲུག་ཚོའི་ཆེད་དུ་ཆགས་ཡོད་རེད། དེ་ནས་ང་ད་ལྟ་བརྩོན་འགྲུས་ལགས་འདི་ཅིག་བཀའ་འདྲི་ཞུ་ཡ། དེ་སྔོན་བརྩོན་འགྲུས་ལགས་འདི་ང་ཚོའི་གི་བཀའ་འདྲི་དང་ལེན་གཅིག་ནང་ལོགས་ལ་ཡ། ད་ལྟ་ཅིག་སྐབས་དེ་དུས་ཡིན་པ་ཡིན་ན་རྒྱལ་ཁབ་27ནང་ལོགས་ནས་ཡ་ད་ལྟ་ཨ་ཧྥེ་རི་ཀ་ལྷོ་ཨ་ཧྥེ་རི་ཀའི་ནང་གླིང་ཆེན་ནང་གི་རྒྱལ་ཁབ་གང་དུ་ནང་ལོགས་ལ་ཡ་ལས་གཞི་དེ་ཅིག་ལག་བསྟར་ཐུབ་མེད་པ་གསུངས་སོང་བ། འདི་ད་ལྟ་ཆ་ལ་ག་འདྲ་ཡིན་ན། འདི་ལ་འགྱུར་བ་ཆེན་པོ་ད་འགྲོ་ཡོད་རེད་ལ། ད་ལྟ་ང་ཚོ་མཐུན་སྦྱོར་བའི་ག་རེ་ཟེར་རེད། སྦྱོང་བརྡར་ཚར་བ་འདི་ནང་ལོགས་ལ་མང་པོ་ཞེ་པོ་ཅིག་ཕལ་ཆེར་དགེ་རྒན་30ལྷག་ཅིག་ཨ་ཧྥེ་རི་ཀ་རང་ནས་གླིང་ཆེན་ནང་ནས་རེད་ར། ད་ལྷོ་ཨ་ཧྥེ་རི་ཀ། ཀེ་ནི་ཡ། ད་ནའི་ཇེ་རི་ཡ། ཨ་ནི་ཨི་ཇིབ། ད་འདི་འདྲ་བྱས་ནས་རྒྱལ་ཁབ་ཨ་ཧྥེ་རི་ཀ་ནང་ལོགས་རྒྱལ་ཁབ་ཕལ་ཆེར་བཅུ་གྲངས་ཅིག་ཡོད་རེད། དེ་ཚོའི་ནང་ལོགས་ལ་ད་སཱི་ཤེས་ཡོན་སློབ་གསོ་ལག་ལེན་འགོ་བཙུགས་ཀྱི་ཡོད་རེད། ད་རྦད་དེ་རྩ་བ་བརྟན་པོ་ཚུགས་པ་ད་མ་རེད། འདི་འདྲ་བྱས་ནས་དེ་ཡིན་དུས་ད་སྔོན་མ་ད་ལོ་གསུམ་གྱི་སྔོན་གྱི་གནས་ཚུལ་དང་ད་ལྟ་གཉིས་བསྡུར་ན་འགྱུར་བ་ཆེན་པོ་ཐེབས་ཡོད་རེད་ལ། ད་རེས་ཉི་མ་གཉིས་ཀྱི་ལྷན་ཚོགས་འདིའི་ནང་གི་བགྲོ་གླེང་གནང་གི་བརྗོད་གཞི་གཅིག་དེ་ད་ལྟ་CBCTཞུ་རུ་བ། སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་གི་ཨ་ནི་བཟང་སྤྱོད་ཀྱི་བསྟི་གནས་ཁང་འདི་སྒང་ལ་ཆགས་ཀྱི་ཡོད་དུས། ཡང་རྣམ་པ་ཚོས་བསྟི་གནས་ཁང་འདིའི་ངོས་ནས་ད་ཅིག་འཛམ་བུ་གླིང་འདི་བྱམས་བརྩེ་དང་ཞི་བདེ་ལྡན་པ་ཅིག་བསྐྲུན་ཡས་སྒང་ལ་ཡ་ཉམས་ཞིབ་ཀྱི་ལས་གཞི་འདྲ་བོ་ཞིག་མ་སོང་ན་ད་ལྟ་བར་ལ་ཡ་ཅིག་ག་རེ་ག་རེ་འདྲ་བོ་ཞིག་སྤེལ་ཡོད་ན། ད་ད་ལྟ་རེད་ལ། ང་ཚོའི་བསྟི་གནས་ཁང་ད་མིང་བསྡུས་པ་ཡིན་ན་ཨེ་མོ་རི་གི་སྙིང་རྗེའི་བསྟི་གནས་ཁང་ཟེར་ལབ་ཀྱི་ཡོད་རེད། ད་ནི་བསྟི་གནས་ཁང་འདིའི་འོག་ལ་ལས་གཞི་གལ་ཆེ་བ་གསུམ་ཡོད་རེད་ར། གཅིག་འདི་ད་ད་ལྟ་སཱི་ཤེས་ཡོན་སློབ་གསོ་འདི་བྱས། གཅིག་འདི་ཨ་ནི་CBCTཟེར་ལབ་ནི་Cognitively Based Compassion Training ར། དཔྱད་སྒོམ་ལ་བརྟེན་ནས་ཨ་ནི་སྙིང་རྗེའི་སྦྱོང་བརྡར་ཅིག་ཡོད་རེད། དེ་ནས་གཅིག་དེ་ཨ་ནི་Emory Tibet Science Initiative། ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་ཟེར་ལབ་ནི་གསུམ་ཡོད་རེད་བ། གསུམ་གྱི་ནང་ལོགས་ནས་ད་ལྟ་CBCTཨ་ནི་དཔྱད་སྒོམ་ལ་བརྟེན་པའི་སྙིང་རྗེའི་སྦྱོང་བརྡར། ད་དེ་ད་ལྟའི་ཆ་ལ་ད་རྒྱལ་སྤྱིའི་གི་ལས་གཞི་ཅིག་ཆགས་བསྡད་ཡོད་རེད། ལས་རིམ་ཅིག་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནང་ལོགས་ལ་དེ་ག་རེ་ཟེར་རེད་CBCTགི་སྦྱོང་བརྡར་སྤྲད་ཀྱི་ཡོད་རེད། ཨ་ནི་CBCTདགེ་རྒན་ཆགས་པ་མང་པོ་མང་པོ་ཡོད་རེད་ར། ད་ད་ལྟ་འདི་CBCTའདི་ག་རེ་རེད་ཟེར་ལབ་པ་ཡིན་ན་ར། དཔྱད་སྒོམ་ལ་བརྟེན་པའི་སྙིང་རྗེ་སྦྱོང་བརྡར་བྱེད་ར། འདི་མི་རྒན་པ་ཚོའི་ཆེད་དུ་SEE Learningབཟོ་འདྲ་ཆགས་བསྡད་ཡོད་རེད་ར། ད་གཙོ་བོ་ག་རེ་ཟེར་རེད། ང་ཚོ་གོང་འཕེལ་བཏང་ཡ་གཙོ་བོ་འདི་ད་སྙིང་རྗེ་རེད་དེ། འདི་དང་མཉམ་དུ་ད་སྙིང་རྗེ་གོང་འཕེལ་བཏང་བ་དང་མཉམ་དུ་ཨ་ནི་ག་རེ་ཟེར་རེད། སོ་སོའི་ཉོན་མོངས་ལ་དེ་སོ་སོའི་སེམས་ཁམས་དང་ཚོར་བ་དང་སེམས་མྱོང་འདི་ཚོ་ལ་ཨ་ནི་ག་རེ་ཟེར་རེད། ར་འཕྲོད་ཐུབ་ཡ་དེ་ཚོའི་ངོ་སྤྲོད་བྱེད་དགོས་རེད། སོ་སོའི་སེམས་ངོ་འཕྲོད་ཀྱི་དེ་ག་རེ་ཟེར་རེད། ལག་ལེན་ཡ་འདི་ནང་ལ་ཡོད་རེད། ཨ་ནི་ད་ག་ནང་བཞིན་རང་ལ་དམིགས་པའི་སྙིང་རྗེ་གི་ལག་ལེན་དེ་ཡ་འདི་ནང་ཡོད་རེད། ཨ་ནི་ད་ག་ནང་བཞིན་ད་གཅིག་དེ་འདི་རེད། ད་ག་རེ་ཟེར་རེད། Nurturing Moments ལབ་པ་ཡིན་ན། སོ་སོ་སེམས་ཁམས་ཡར་གསོ་བ། ཨ་ནི་གསོ་ཡག་གི་ལག་ལེན་རེད་བ། ད་སེམས་ཁམས་གསོ་ཡག་ལག་ལེན་ཟེར་ཡོང་དུས་ད་ང་ཚོ་མི་ཚེ་ནང་ལོགས་ལ་རྐྱེན་འདྲ་མི་འདྲ་འཕྲད་ཀྱི་རེད་བ། སྐབས་རེ་ང་ཚོ་རྐྱེན་ངན་དེ་འདྲ་འཕྲད་ཡོང་དུས་སེམས་ཞེ་པོ་ཞུམ་འགྲོ་ཡ་རེད་བ། ཡང་སེམས་ལ་བློ་ཁོག་མེད་པ་ཆགས་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད་བ། དེ་འདྲ་ཡོང་བའི་སྐབས་སུ་སེམས་ཡར་ག་འདྲས་གསོ་དགོས་རེད། རེད་བ། ཨ་ནི་གཅིག་གི་བདེ་བ་ལ་རྐྱེན་འཕྲད་ནས་ཨ་ནི་སེམས་འཁྲུག་པའི་སྐབས་སུ་ཡང་སེམས་ཡར་ག་འདྲས་གསོ་དགོས་རེད། ད་སེམས་གསོ་ཟེར་ཡ་དེ་སེམས་དེ་རྒྱུན་ལྡན་སོ་སོ་ལྷོད་པོ་ཡོད་པའི་སྐབས་སུ་སེམས་གྲུང་པོ། སེམས་གསལ་པོ། སེམས་གཅེས་པ་བྱེད་ཐུབ་ཡ། འོ་དེ་འདྲས་ཀྱི་གནས་བབ་ལ་ཡར་གསོ་ཡ་དེ་རེད་བ། ད་འདི་གསོ་ཡ་གི་ཨ་ནི་ཐབས་ལམ་འདི་ཚོ་འདི་ན་ཡོད་རེད། ད་ག་ནང་བཞིན་ཨ་ནི་གཞན་པ་ལ་དྲིན་དྲན་ཡ། ཨ་ནི་རྟེན་འབྱུང་གི་བསམ་བློ་དེ་CBCT་ནང་སླེབས་ཡོང་གི་རེད་བ། འདི་ཚོ་ཡོང་གི་རེད། བྱས་ཙང་ད་CBCT་ཆ་ཚང་ཅིག་འདི་བྱས་པ་ཡིན་ན་རེད་བ། ཨ་ནི་བློ་རྩལ་མང་པོ་མང་པོ་ཅིག་ཡང་གོང་འཕེལ་བཏང་ནས་རེད་བ། བཏང་ཡ་འདུག་ཆགས་བསྡད་པ་རེད། དེ་ཡིན་དུས་ད་འདིའི་སྦྱོང་བརྡར་འདི་ད་ལྟའི་ཆ་ལ་ད་འཛམ་གླིང་རྒྱལ་ཁབ་མང་པོ་ལ་ག་རེ་ཟེར་རེད། ཁྲིད་བཞིན་པ་རེད། ཨ་ནི་སྐད་ཡིག་མང་པོ་ཞིག་ནང་ལོགས་ལ་ཨ་ནི་ཁྲིད་ཀྱི་ཡོད་རེད། ད་འདི་གཙོ་བོ་སློབ་ཕྲུག་མ་ཡིན་པ་བྱས་ནས་རྒན་པ་ཚོས་ཀྱི་ཨ་ནི་ག་རེ་ཟེར། སཱི་ཤེས་ཡོན་སློབ་གསོ་ནང་བཞིན་བྱས་ནས་སེམས་ཁམས་ཡར་རྒྱས་བཏང་ཡ་དང་ནང་གི་གཞི་རྩའི་རིན་ཐང་གོང་འཕེལ་བཏང་ཡ་གི་ལས་རིམ་ཅིག་རེད་ལ། ལགས་སེ། ད་ད་ལྟ་ང་རང་ཚོ་བོད་པའི་གི་སློབ་གྲྭ་ཁག་ནང་ལོགས་ལ་ཡ་ལག་བསྟར་གནང་བཞིན་པའི་གི་སཱི་ཤེས་ཡོན་སློབ་གསོའི་གི་བསླབ་གཞི་འདི་འདྲ་བོ་བྱས་ན་འདི་གི་གནས་བབ་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་ལ་ཆགས་བསྡད་ཡོད་ན། ད་ལྟ་བོད་པའི་སློབ་གྲྭ་ནང་ལོགས་ལ་ལྷག་པར་དུ་རྒྱ་གར་དང་ད་ཅིག་གི་བལ་ཡུལ་དང་འདི་བ་ལ་ཁྱབ་ཆེན་པོ་དཔེ་ཆགས་བསྡད་ཤག་རེད་བ། ང་ཚོ་ད་ལྟ་ད་ཅིག་གི་ག་རེ་ཟེར་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་བཀའ་ཤག་ཞུ་དགོས་རེད་བས། ད་བོད་མིའི་སྒྲིག་འཛུགས་ད་སྲིད་སྐྱོང་གིས་དཔེ་ཞེ་པོ་ཅིག་དེ་ལ་ཐུགས་ཁུར་བཞེས་ཀྱི་འདུག་ལ། ཨ་ནི་ལྷག་པར་དུ་ད་ཤེས་རིག་བཀའ་བློན་གྱིས་འདི་ལ་དམིགས་བསལ་ཐུགས་ཁུར་ཅིག་བཞེས་ནས། ཨ་ནི་ད་ལྟ་ང་ཚོས་ད་ད་ལོ་མཐུན་སྦྱོར་བ་30་རྩ་གྲངས་ཅིག་ང་ཚོ་འདི་ན་མཉམ་ཞུགས་གནང་ཡ་འདི་སློབ་གྲྭ་ཁག་མང་པོ་ཅིག་ནས་རེད་བ། སློབ་གྲྭ་རེ་ནས་དགེ་རྒན་གཅིག་དང་འཛིན་སྐྱོང་རེ་རེ་ཅིག་ད་ག་ཚོད་ཐུབ་ཐུབ་འོ་འདི་འདྲ་བྱས་ནས་ཨ་ནི་30་འདི་མཉམ་ཞུགས་གནང་ཡ་ཡོང་ཡ་དེ་ཨ་ནི་ད་ལྟ་ཤེས་རིག་བཀའ་བློན་རེད། ཨ་ནི་ཤེས་རིག་བཀའ་བློན་འོག་ལ་ཨ་ནི་ད་ལྟ་རྐང་འགན་བཞེས་མཁན་བསྟན་འཛིན་པད་མ་ལགས་རེད། ཨ་ནི་ཁོ་རང་ཚོ་གི་ཨ་ནི་བསྟན་འཛིན་པད་མ་ལགས་ད་ཕྱག་རོགས་ད་ལྟ་ཁོང་ཚོ་གཞན་པ་གཉིས་བྱས་ནས་ད་ཁོ་རང་ཚོ་གི་ད་ལྟ་ང་ཚོ་བོད་པའི་སློབ་གྲྭ་གི་ཁག་ནང་ལོགས་ལ་སཱི་ཤེས་ཡོན་སློབ་གསོ་ལག་བསྟར་གནང་ཡ་རེད་བ། ད་སཱི་ཤེས་ཡོན་སློབ་གསོ་འདི་དོན་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཆགས་བསྡད་རེད་བ། བྱས་ཙང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་སློབ་གྲྭ་ཁག་བོད་པའི་སློབ་གྲྭ་ཆ་ཚང་གི་ནང་ལོགས་ལ་ལག་ལེན་བསྟར་ཐུབ་ཡ་གི་ཆེད་དུ་ཞེ་པོ་ཅིག་ཁོ་རང་ཚོ་གི་ཐུགས་ཁུར་སྐྱེལ་གྱི་འདུག་ལ། ཨ་ནི་ཅིག་ག་རེ་ཟེར་རེད། འདི་ལ་མཐུན་རྐྱེན་དང་རྒྱབ་སྐྱོར་གནང་གི་འདུག་བ། འདི་གནང་བ་ལ་བརྟེན་ནས་ད་ལྟ་ད་ང་ཚོ་བོད་པའི་སློབ་གྲྭ་ཧ་ལམ་ཆ་ཚང་ལ་སཱི་ཤེས་ཡོན་སློབ་གསོའི་གི་ལས་རིམ་འདི་ངོ་སྤྲོད་བྱུང་བསྡད་ཡོད་རེད། ཨ་ནི་ངོ་སྤྲོད་བྱུང་བ་མ་ཟད་ཨ་ནི་ཁོ་བདུན་ཕྲག་རེ་ལ་ད་དུས་ཚོད་རེད་བ་ཚར་གཅིག་ཡིན་ནའི་འདྲ་ཚར་གཉིས་ཡིན་ན་དེ་འདྲའི་གི་ཁོ་སློབ་ཕྲུག་ལ་སཱི་ཤེས་ཡོན་སློབ་གསོ་ཕར་ཁྲིད་ཡ་འདི་འགྲོ་བཞིན་པ་རེད་ཤག་འདི་ཡིན་པ་སོང་ཙང་ཤུགས་ཆེན་པོ་ཞེ་པོ་ཅིག་ད་ད་ལྟའི་ཆ་ལ་ཤུགས་ཆེན་པོ་ཞེ་པོ་ཅིག་ད་འདི་གནད་འགག་ཆེན་པོ་ཞེ་པོ་མཐོང་གི་འདུག་ང་རང་བོད་པ་ཅིག་ཡིན་པའི་ཆ་ནས་བསམ་བློ་བཏང་པ་ཡིན་ནའི་རེད་ལ། ཨ་ནི་ཅིག་གི་སྐྱབས་མགོན་རིན་པོ་ཆེ་ད་སོ་སོ་རྩ་བའི་བླ་མ་ཆགས་བསྡད་ཡོད་རེད། སྐུ་མདུན་དགོངས་གཞི་སྒྲུབ་ཡ་ག་ལ་བསམ་བློ་བཏང་པ་ཡིན་ན་ང་རང་ཚོ་བོད་པ་ལ་དམིགས་བསལ་འགན་ཡོད་རེད་བ། རེད་བ། འདི་སྐུ་མདུན་དགོངས་པ་སྒྲུབ་ཡ་ལ་ད་སྐུ་མདུན་དགོངས་པ་འདི་རེད་བ། ཨ་ནི་འཛམ་བུ་གླིང་མི་ཚང་མའི་གི་ཨ་ནི་སེམས་ཀྱི་ནང་ལོགས་ལ་སྙིང་རྗེ་དང་རྟེན་འབྱུང་གི་བསམ་བློ་ལ་སོགས་པ་འདི་ཚོ་སྐྱེ་ཡ་འདི་ཡིན་ན་རེད་བ། ང་རང་ཚོ་བོད་པ་ནང་ལོགས་སྤྱི་ཚོགས་ནང་ལོགས་ལ་འདི་སྐྱེ་མ་ཐུབ་ནས་བསྡད་པ་ཡིན་ན་སྐུ་མདུན་དགོངས་པ་སྒྲུབ་སྟངས་ཁོ་རང་ཡོད་མ་རེད་བ། བྱས་ཙང་སྐྱབས་མགོན་རིན་པོ་ཆེའི་དགོངས་པ་སྒྲུབ་ཡ་ལ་ང་ཚོ་བོད་པ་ཚོས་གི་དམིགས་བསལ་འགན་འཁྱེར་ནས་རེད་བ། ཨ་ནི་ནང་གི་གཞི་རྩའི་རིན་ཐང་གོང་འཕེལ་གཏང་དགོས་ཀྱི་འདུག་བ། ད་སྤྱིར་བཏང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སྙིང་རྗེ་གལ་ཆེན་པོ་བརྩི་གི་ཡོད་རེད་རེད་བ། ཨ་ནི་ག་ཚོད་ཐུབ་ཐུབ་ཀྱི་སྙིང་རྗེ་འདྲ་པོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་སྐད་ཆ་དྲིས་ནས་སྙིང་རྗེ་ག་འདྲས་སྒོམ་དགོས་རེད་ལབ་པ་ཡིན་ན། མང་པོ་ཅིག་གིས་འདི་ཅིག་གིས་ཏག་ཏག་ཅིག་གིས་གསུང་ཐུབ་ཀྱི་ཨ་ཡོད་ན་བསམ་གྱི་འདུག་རེད་བ། འོ་འདི་འདྲས་ཅིག་ད་ང་ཚོ་བོད་པ་ཚང་མ་ནང་ལོགས་སྐྱེ་ཐུབ་ཡ་ཅིག་འདི་ཆགས་པ་ཡིན་ན་སྐུ་མདུན་དགོངས་གཞི་སྒྲུབ་པའི་གི་ཕྱོགས་ལ་ཐག་ཉེ་རུ་འགྲོ་རེད། ད་འདི་ནས་བྱས་ནས་ཡང་ལུང་པ་གཞན་པ་གི་མི་དང་ད་འདི་བྱས་ནས་གང་ཅི་འཛམ་བུ་གླིང་མི་ཆ་ཚང་ཅིག་འདི་འདྲས་ཆགས་ཡ་དེ་སྐུ་མདུན་དགོངས་གཞི་ཡིན་པ་སོང་ཙང་འདི་སྒྲུབ་ཡ་ལ་ད་ང་ཚོ་མི་རེ་ངོ་རེ་གི་ལས་འགན་འདི་བྱེད་དགོས་ཡ་ཅིག་རེད་འདུག་ལ། ལགས་སེ། ད་ད་རེས་ཉི་མ་གཉིས་ཀྱི་ལྷན་ཚོགས་འདི་མ་ཚོགས་པའི་སྔ་རོལ་ལ་ཡ་ད་ལྟ་ཨེ་མོ་རི་གཙུག་ལག་སློབ་ཁང་གི་ཚོགས་གཙོ་གཙོས་པའི་གི་འགན་འཛིན་ལྷན་ཚོགས་ལམ་གཙོ་འཛིན་གཙོས་པའི་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རེད། ད་ག་ནང་བཞིན་མཐོ་སློབ་ཀྱི་འགན་འཛིན་བཅས་ལས་བྱེད་ཁག་ཅིག་ཏུ་གཟིམ་ཆུང་མཇལ་ཁ་བཅར་ཡོད་རེད་བ། དེ་ཡིན་དུས་ཡང་ཁོང་རྣམ་པས་ཀྱི་ད་ལྟའི་རྣམ་པ་ཚོས་ཀྱི་སཱི་ཤེས་ཡོན་སློབ་གསོའི་གི་བསླབ་གཞི་དང་འབྲེལ་བའི་ཐོག་ནས་དམིགས་བསལ་ཡང་ཡ་གོང་ས་མཆོག་ལ་ཡ་སྙན་སེང་དེ་འདྲ་ག་རེ་ཞུས་ན་ལས་གཞི་དང་འབྲེལ་བའི་ཐོག་ནས། དེ་བྱས་ཙང་ད་ང་ཚོ་ཚོགས་འདུ་འདི་ག་རེ་ཟེར་རེད། འདི་ལ་ད་གྲ་སྒྲིག་བྱེད་པའི་སྐབས་སུ་ང་ཚོའི་གི་ལས་རིམ་གཙོ་བོ་གསུམ་གྱི་ད་ལས་བསྡོམས་ཀྱི་སྙན་ཐོ་ལས་རིམ་སོ་སོ་ལ་བཟོས་པ་རེད་རེད་བ། ད་འདི་སྤྱན་འབུལ་ཞུས་ཡོད་རེད། ཨ་ནི་སྤྱིར་བཏང་ད་ང་འདི་ཡ་གི་གཟིམ་ཆུང་མཇལ་ཁ་ལ་མེད་པ་སོང་ཙང་འདི་བཀའ་མོལ་ག་རེ་བྱུང་བ་འདི་ད་ངས་ཞུ་ཐུབ་ཀྱི་མ་རེད་བ། ད་ཡིན་ནའི་ང་ཚོ་གི་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་ལས་གཞི་འདི་འདྲའི་ཅིག་འགྲོ་གི་ཡོད་པ་དང་སྐུ་མདུན་དགོངས་པ་སྒྲུབ་ཡ་ལ་རེད་བ། དཔེར་ན་སཱི་ཤེས་ཡོན་སློབ་གསོ་རེད་བ། ཅིག་གི་སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་བསྐྱེད་དམ་བཅའ་དང་པོ་རེད་བ། འདི་སྒྲུབ་ཡ་གི་ཨ་ནི་ད་དང་པོ་ཡ་རེད། ཨ་ནི་ཐུགས་བསྐྱེད་དམ་བཅའ་ད་གཉིས་པ་ཡི་རེད། ཨ་ནི་གསུམ་པ་ད་ཆ་ཚང་ཆགས་ཀྱི་འདུག་བསམ་འདུག་ག་ཟེར་ན། ཐུགས་བསྐྱེད་དམ་བཅའ་གཉིས་པ་དེ་ཡིན་ན་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཆོས་ལུགས་དབུ་ཁྲིད་ཅིག་ཡིན་པའི་ཆ་ནས་ཆོས་ལུགས་མཐུན་སྒྲིལ་གསུང་གི་ཡོད་རེད་བ། ད་ལྟ་སཱི་ཤེས་ཡོན་སློབ་གསོའི་ནང་ལོགས་ནས་ཨ་ནི་སྤུ་གུ་ཡར་འཚར་ལོངས་བྱེད་མཁན་དེ་ཚོ་གི་སེམས་ནང་ལོགས་ལ་གཞན་པ་ལ་གུས་བརྩི་བྱེད་ཡ། གཞན་པ་གི་རིག་གཞུང་ལ་ཨ་ནི་ཆེ་མཐོང་བྱེད་ཡ་ལ་སོགས་པ་དེ། འདི་འདྲའི་གི་བསམ་བློ་བྱས་ནས་འཚར་ལོངས་བྱས་ན་རང་བཞིན་གྱིས་ཆོས་ལུགས་གཞན་པ་ལ་ཨ་ནི་གུས་བརྩི་བྱེད་ཡ་དེ་སླེབས་བསྡད་ཀྱི་རེད་བ། རེད་བ། ཕུགས་རྒྱང་རིང་པོ་ནས་བསམ་བློ་བཏང་ན་འདི་འདྲའི་གི་ད་ལས་གཞི་གཅིག་གི་སྐུ་མདུན་ཐུགས་བསྐྱེད་ཚང་མ་འགྲུབ་ཐུབ་ཡ་ཅིག་རེད་བ། འདི་རེད། དེ་ནས་ད་CBCT་ཡིན་པ་ཡིན་ན་ཁོ་སྙིང་རྗེ་གི་སྦྱོང་བརྡར་ལས་རིམ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་ལྟ་བུ་ཆ་བཞག་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་ཀྱི་འདུན་པ་སྔ་ས་ནས་ཡོད་བསྡད་ཡ་གི་འདུན་པ་ཅིག་ཆགས་བསྡད་རེད་བ། འདི་ཡང་ཚུར་གཏུགས་པ་ཡིན་ན་རེད་བ། ཐུགས་བསྐྱེད་དམ་བཅའ་དང་པོ་ལ་ཐུག་གི་ཡོད་རེད། ག་རེ་ཟེར་ན། ཨ་ནི་ད་ལྟ་ད་ང་རང་ཚོའི་གི་རིག་གཞུང་ནང་ལོགས་ལ་རེད་བ། དཔལ་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པའི་རིག་གཞུང་འདི་ནང་ལོགས་ལ་དཔེ་རིག་གཞུང་ཕྱུག་པོ་ཞེ་པོ་ཅིག་བསམ་བློའི་གི་རིག་གཞུང་ཕྱུག་པོ་ཞེ་པོ་ཅིག་ནང་གི་གཞི་རྩའི་རིན་ཐང་གོང་འཕེལ་བཏང་ཡ་གི་ཐབས་ལམ་དཔེ་ཕྱུག་པོ་ཡོད་པ་ཅིག་རེད་བ། ད་འདི་ཕྱུག་པོ་ཡོད་པ་འདི་དང་འདི་འདྲའི་གི་ཨ་ནི་ཁོ་ཐབས་ལམ་དེ་ཚོ་བེད་སྤྱོད་བྱས་པ་ལ་བརྟེན་ནས་སོ་སོ་ལ་ཁེ་ཕན་ཞེ་པོ་ཅིག་ཡོང་གི་ཡོད་པ། རང་ལ་ཡང་ཁེ་ཕན་ཡོང་གི་ཡོད་རེད་ལ་སྤྱི་ཚོགས་ལ་ཁེ་ཕན་ཡོང་གི་ཡོད་པ་འདི་ང་ཚོའི་གི་འདི་ཡིན་ཤག་བརྩི་གི་ཡོད་རེད་བ། ད་ཡིན་ནའི་ཚན་རིག་གི་ལམ་ནས་བརྟག་དཔྱད་བྱས་ནས་རེད་བ། ཨ་ནི་ག་རེ་ཟེར་ཁེ་ཕན་ཡོད་པ་ཅིག་བསྟན་ཐུབ་པ་ཡིན་ན་ཨ་ནི་འཛམ་བུ་གླིང་མི་ཚང་མ་གིས་ཚན་རིག་དེ་ད་ཅིག་གི་ག་རེ་ཟེར་རེད། ཡིད་ཆེས་འཕེར་བ་ཅིག་བརྩི་གི་ཡོད་རེད་བ། དེ་ཡིན་པ་སོང་ཙང་ཚན་རིག་གི་ཞིབ་འཇུག་གི་ཐོག་ནས་སྙིང་རྗེ་ཁེ་ཕན་ཡོད་པ་དང་། ཨ་ནི་སེམས་རྩེ་གཅིག་པ་སྒྲུབ་ཡ་ལ་ཁེ་ཕན་ཡོད་པ་དང་། འོ་འདི་འདྲ་ཅིག་བསྟན་ཐུབ་པ་ཡིན་ན་རེད་བ། ཨ་ནི་རང་བཞིན་གྱི་མི་ཚོ་འདི་ལ་རིན་ཐང་ཐོག་ནས་དོ་སྣང་སླེབས་ཡ་ཅིག་དང་། ཨ་ནི་འདི་ལ་མཉམ་ཞུགས་བྱེད་ཅིག་ཡོང་གི་རེད་བ། དེ་ཡིན་པ་སོང་ཙང་ད་ལྟ་སྦྱང་ཡ་གི་དགོས་པ་གཅིག་གི་འདི་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ལྟ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱིས་ད་དགོན་སྡེ་ཁག་ནང་ལོགས་ལ་ཚན་རིག་ཕར་སློབ་ཁྲིད་གནང་ཡ་ཆོད་ར། འདི་གནང་ཡ་འདི་དམིགས་ཡུལ་མ་སོང་ན་དམིགས་ཡུལ་འདི་ཚོ་རེད། འདི་ཚོ་ཡས་ཕར་ཐུག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཨ་ནི་ཐུགས་བསྐྱེད་དམ་བཅའ་ཨ་ནི་གཞི་སྒྲུབ་ཡ་གི་ཕྱོགས་སུ་འགྲོ་གི་འདུག་བ། བྱས་ཙང་ད་འདི་ཚོའི་ལས་རིམ་འདི་ཚོ་ཡ་ད་ཅིག་སྙན་ཐོ་ཕུལ་ཡ་དང་ཨ་ནི་ཅིག་གི་ལས་རིམ་ནང་ལོགས་ལ་ག་རེ་ག་རེ་བྱུང་བཞིན་པ་ར། གྲུབ་འབྲས་མ་སོང་ན་ག་རེ་ག་རེ་ཐོན་གྱི་ཡོད་པ་འདི་ཚོ་ཡ་སྙན་སེང་ཕུལ་ཡོད་རེད་བསམ་གྱི་འདུག་ལགས། ལགས་སེ། ད་ད་ལྟ་རྩ་བའི་ང་རང་ཚོས་ད་ད་ལྟ་སཱི་ཤེས་ཡོན་སློབ་གསོའི་གི་བསླབ་གཞི་འདི་འདྲ་བོ་བྱས་ན་རྒྱལ་ཁབ་རྒྱལ་སྤྱིའི་རྒྱལ་ཁབ་ཁྱོན་40་ནང་ལོགས་ལ་ཡ་ད་ཅིག་ཁྱབ་སྤེལ་ཤུགས་ཆེན་པོ་ཕྱིན་བྱས། ཕྱི་རྒྱལ་མི་རིགས་ཚོས་ཀྱི་ད་གོང་ས་མཆོག་གི་ད་དགོངས་པ་ཞུ་དགོས་རེད་བ། འདི་ལ་ཡ་དོ་སྣང་དཔེ་ཤུགས་ཆེན་པོ་ཞིག་གནང་གི་ཡོད་རེད། ཡང་ཕྱོགས་མཚུངས་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་མཚོན་པ་ཡིན་ན་ལྷག་པར་དུ་གཞོན་སྐྱེས་ནང་ལོགས་ལ་ཡ་སཱི་ཤེས་ཡོན་སློབ་གསོའི་གི་བསླབ་གཞི་འདི་སྒང་ལ་ཡ་གོ་རྟོགས་ཞུ་དགོས་རེད་བ། འདི་ག་འདྲ་འདྲ་བོ་ཞིག་ཡོད་པ་ཅིག་ལ་གཟིགས་ཡོད་ན། ད་གཞོན་སྐྱེས་དཔེར་ན་སློབ་གྲྭ་འགྲིམ་བཞིན་པའི་སློབ་ཕྲུག་དེ་ཚོའི་ནང་ལོགས་ལ་ད་སཱི་ཤེས་ཡོན་གོ་རྟོགས་འདི་སླེབས་ཡོད་རེད་བསམ་གྱི་འདུག་ར། ངོ་སྤྲོད་བྱུང་ཡོད་རེད་བ། ད་ད་ལྟ་དགེ་རྒན་སློབ་གྲྭ་མང་པོ་ཅིག་ནང་ལོགས་ལ་འདི་ག་རེ་ཟེར་རེད། ངོ་སྤྲོད་གནང་གི་ཡོད་རེད། ལག་ལེན་བསྟར་གྱི་ཡོད་རེད། དེ་ཡིན་པ་སོང་ཙང་ཁོང་ཚོས་བྱས། དེ་ནས་ད་ད་ལྟ་མཐོ་རིམ་སློབ་གྲྭ་འགྲིམ་བཞིན་པའི་སློབ་ཕྲུག་ནང་ལོགས་ལ་ད་སློབ་མ་ནང་ལོགས་ལ་ད་སཱི་ཤེས་ཡོན་སློབ་གསོའི་གི་རིན་ཐང་དང་། ཨ་ནི་འདིའི་གི་ད་ཕན་ཐོགས་དང་ཡང་སཱི་ཤེས་ཡོན་སློབ་གསོ་རྒྱུས་མངའ་ཡོད་པ་དེ་མང་པོ་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་ད་ང་ཚོའི་གི་ད་ལོ་ཆ་བཞག་པ་ཡིན་ན་དབྱར་ཁ་ཨ་ནི་དབྱར་ཁ་ལ་ཨ་ནི་ཕ་གི་ནིའུ་ཡོག་ལ་ད་ལྟ་Garrison Institute་ལ་ནི་བསྟི་གནས་ཅིག་ཡོད་རེད། དེ་ལ་བོད་པའི་གཞོན་སྐྱེས་ཚོ་ལ་ང་ཚོའི་སཱི་ཤེས་ཡོན་སློབ་གསོའི་གི་ཟབ་སྦྱོང་ཅིག་ཕུལ་རེད། འདི་འདྲའི་གི་ད་འདི་གོ་སྒྲིག་གནང་མཁན་འདི་བོད་ཀྱི་དོན་གཅོད་ཁང་རེད་ར་བ། འདི་དང་ཨ་ནི་བོད་ཀྱི་ཐེབས་རྩ་ནས་ད་མཐུན་འགྱུར་གནང་ནས་ཨ་ནི་ང་ཚོ་ཅིག་ཕུལ་ར་བ། འདིའི་སྐབས་སུ་སློབ་མ་ཕལ་ཆེར་ག་ཚོད་རེད། 60་ཡིན་ན་80་ཡིན་ན་དེ་འདྲས་ཅིག་ཕེབས་ཤག་རེད་བ། དེ་ཚོ་ཚང་མ་ད་མཐོ་རིམ་སློབ་གྲྭ་འགྲིམ་བཞིན་པའམ་མཐོ་རིམ་སློབ་གྲྭ་ནས་ད་ཐོན་ཚར་ཟིན་དེ་འདྲས་རེད་རེད་བ། ད་ད་ལྟ་དོན་གཅོད་ཀྱི་ལས་གཞི་འདི་ཡིན་ན་ད་རིང་དང་པོ་མ་རེད་རེད་བ། འདི་སྔོན་མ་དེ་བ་ལ་ཨ་ནི་དེ་ལས་གཞི་འདི་ག་རེ་ཟེར་རེད། ཟབ་སྦྱོང་གོ་སྒྲིག་གནང་ཡ་དང་དེ་འདྲས་གནང་གི་འདུག་ཨ། འདི་ཡིན་དུས་ད་སློབ་མ་ཨོ་སུ་མང་པོ་ཅིག་ལ་ད་དེ་འདྲས་ཀྱི་དེ་བྱུང་ཡོད་རེད་བསམ་གྱི་འདུག་ད་དེ་རིང་ང་ཚོ་ད་ད་ལོ་དབྱར་ཁ་གི་ཟབ་སྦྱོང་འདི་གི་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན་འདི་ནང་ལོགས་ལ་སློབ་མ་འགའ་ཤས་དངོས་གནས་ཧ་ལས་དགོས་ཡ་གི་ཨ་ནི་དོ་སྣང་ཆེན་པོ་ཨ་ནི་ཁོང་ཚོས་ཀྱི་དེ་མཉམ་ཞུགས་གནང་ནས་ཞེ་པོ་ཅིག་ད་ག་རེ་ཟེར་རེད། ང་ཚོ་ཐུགས་ཁུར་མ་བཟོ་ན་ཐུགས་ཁུར་བཞེས་མཁན་མང་པོ་འདི་ནང་ལ་འདུག་དེ་ཡིན་པ་སོང་ཙང་ད་ག་ལེ་ག་ལེ་ད་ཁོང་ཚོ་གི་བརྒྱུད་ནས་ད་ང་ཚོ་འདི་ཕར་བོད་པའི་གཞོན་སྐྱེས་ཚོ་ལ་ཁྱབ་ཡ་གི་རེ་བ་གཅིག་བྱེད་དགོས་རེད། དེ་ནས་ཡང་ད་ལོ་ང་ཚོ་ཀྲོ་རོན་ཀྲོ་ལ་ཨ་ནི་ཡང་ཡ་གི་འབྲས་སྤུངས་བློ་གསལ་གླིང་ཆོས་ཚོགས་དང་ཨ་ནི་ཀྲོ་རོན་ཀྲོ་ད་ལྟ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཁོང་ཚོའི་གི་མཉམ་རུབ་ཀྱི་ཐོག་ནས་ཡང་ཕྲུ་གུ་ཚོ་ལ་ཟབ་སྦྱོང་གཅིག་ཕུལ་རེད། འདི་དགེ་བཤེས་བློ་བཟང་ལགས་ང་གཉིས། འདིའི་སྐབས་སུ་མཉམ་ཞུགས་གནང་མཁན་དེ་ཚོ་གཞོན་པ་རེད་ཤག་རེད་བ། སློབ་ཕྲུག་གཞོན་པ་ད་མཐོ་རིམ་སློབ་གྲྭ་མ་རེད། ད་གཅིག་མ་སློབ་གྲྭ་ཆེ་བ་དང་འབྲིང་རིམ་སློབ་གྲྭ་གི་སློབ་ཕྲུག་རེད། ཁོ་ཚོའི་ནང་ལོགས་ལ་ཡང་དེ་གས་ཅིག་ད་ཁོ་ཚོ་མཉམ་ཞུགས་ད་གནང་གི་འདུག་ཡིན་ནའི་ང་ཚོས་ཀྱི་ག་རེ་བྱས་ནས་དེ་ལ་ཟབ་སྦྱོང་ལ་ཕེབས་པ་ཡིན་པས་ཨ་ནི་སྐད་ཆ་དྲིས་པའི་སྐབས་སུ་ཨ་ནི་ཕ་མས་བཏང་སོང་ལབ་མཁན་མང་པོ་འདུག་དེ་ཡིན་པ་སོང་ཙང་ཁོ་ཚོའི་གི་བསམ་བློ་ནང་ལོགས་ལ་ད་ལྟ་འདི་རིན་ཐང་འདི་ཡང་དེ་གས་ཅིག་གི་རིན་ཐང་དང་ཨ་ནི་ཁོ་སི་ལར་ནིང་ཟེར་དེ་ག་རེ་ཡིན་པ་འདི་ངོ་སྤྲོད་ཞེ་དྲག་མེད་པའི་བཟོ་འདྲ་ཅིག་འདུག་ད་འདི་ཕྱི་རྒྱལ་ནང་བཞུགས་མཁན་རེད། ད་རྒྱ་གར་ནང་ལོགས་ལ་ད་ད་ལྟ་བོད་གཞུང་ཤེས་རིག་ལས་ཁུངས་ཀྱི་དང་ད་སློབ་གྲྭ་སོ་སོ་གི་འགན་འཁྱེར་ནས་འདི་གནང་གི་ཡོད་པ་སོང་ཙང་སློབ་མ་ཚོ་ལ་རྒྱུས་མངའ་ཡག་པོ་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ཕྱི་རྒྱལ་ཁག་ནང་ལོགས་ལ་ད་ལྟ་འདི་ཏོག་ཙམ་ཅིག་གི་ག་རེ་ཟེར་དགོས་རེད། ད་ཁྱབ་ཆུང་ང་འདི་ཆགས་བསྡད་འདུག་ད་ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པ་ད་ཨ་རི་ནང་ལོགས་ལ་ཆ་བཞག་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་ཚང་མས་ཀྱི་སི་ཤེས་ཡོན་སློབ་གསོ་འདི་ད་གལ་ཆེན་པོ་རེད་ཤག་ཟེར་ལབ་ནི་ཨ་ནི་གཟའ་མཇུག་སློབ་གྲྭའི་གི་ད་འཛིན་གྲྭའི་ནང་ལོགས་ལ་ཁྲིད་ཡ་དང་འདི་ཚོ་ཐུགས་ཁུར་བཞེས་ནས་བཞེས་གནང་གི་འདུག་དེ་ཡིན་དུས་ད་སྤྱི་ཟླ་རྗེས་མ་ལོ་སྤྱི་ཟླ་3པའི་ནང་ལོགས་ལ་དགེ་བཤེས་ལགས་ང་གཉིས་ཡང་བོད་པའི་ག་རེ་ཟེར་དགོས་རེད། གཟའ་མཇུག་སློབ་གྲྭའི་དགེ་རྒན་ཚོ་ལ་བྱང་ཨ་མི་རི་ཀའི་གི་ཁོང་ཚོ་ལ་ད་སི་ཤེས་ཡོན་སློབ་གསོའི་ཅིག་གི་ཟབ་སྦྱོང་ཅིག་འདུག་ཕུལ་ཡ་བྱས་ནས་ཨ་ནི་འདུག་གཏན་འཁེལ་བསྡད་ཡོད་རེད་ལ། ལགས་སེ། དེ་ནས་ང་ད་བརྩོན་འགྲུས་ལགས་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་བརྩོན་འགྲུས་ལགས་ཁྱེད་རང་སྒེར་གྱི་ངོས་ནས་རེད་བ། ད་ད་ལྟ་བར་ལ་ཡ་འདི་ལས་གཞི་འདི་སྒང་ལ་ཡ་ཧུར་ཐག་པར་ཐག་ཅིག་གནང་ཡོད་རེད། ད་ལྟ་ཡིན་ན་གནང་མུས་རེད། སོང་ཙང་ཁྱེད་རང་གིས་ད་ལྟ་བར་ཕྱག་ལས་གནང་བའི་ཉམས་མྱོང་འདིའི་ཁྲོད་ལ་ཡ་ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་གཞིར་བཟུང་གིས་ད་ལྟ་སི་ཤེས་ཡོན་སློབ་གསོའི་གི་བསླབ་གཞི་འདིའི་གི་ད་ལས་གཞི་ཞོར་བ་འདི་ཅིག་ཁ་ཕྱོགས་ག་བ་ཅིག་ལ་ཡ་འགྲོ་གི་ཡོད་པ་ཅིག་ལ་ངོས་འཛིན་གནང་སྡོམ་ཅིག་བསྐྱོན་པ་ཡིན་ན་སྙིང་བསྡུས་ཤིག་ལགས། ཁ་ཕྱོགས་ད་ཡག་པོ་ཡག་པོ་ཅིག་ག་ལ་ཨ་ནི་འགྲོ་གི་འདུག་བསམ་གི་འདུག་རེད་བ། རྩ་བའི་ད་ཁོ་ག་རེ་ཟེར་དགོས་རེད། འདི་ལས་རིམ་འདི་གི་ཨ་ནི་རྨང་གཞི་མ་སོང་ན་རྨང་གཞི་ཚུགས་ས་དེ་སྐུ་མདུན་དགོངས་པ་སྐུ་མདུན་དགོངས་གཞི་ཆགས་ཀྱི་ཡོད་རེད། ཨ་ནི་རྩ་བ་ཚུགས་ས་གཅིག་དེ་ང་ཚོ་ནཱ་ལེནྡྲ་ནས་མར་བརྒྱུད་པའི་ཨ་ནི་རིག་གཞུང་ཕྱུག་པོ་དེ་ཆགས་ཀྱི་ཡོད་པ་སོང་ཙང་རྩ་བ་བརྟན་པོ་ཞེ་པོ་ཅིག་རེད་བ། འདི་ཡིན་པ་སོང་ཙང་ད་འདི་ཁོ་ལག་བསྟར་ཚུལ་མཐུན་ཅིག་བྱས་པ་ཡིན་ན་ཏན་ཏན་ད་ཕན་ཐོགས་ཡོང་ཡ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཕན་ཐོགས་འདི་ཨ་ནི་སྤྱི་ཚོགས་འདི་གི་ནང་ལོགས་ལ་ཕན་ཐོགས་འདི་མངོན་གསལ་དོད་པོ་ཆགས་པ་ཡིན་ན་སྤྱི་ཚོགས་འདི་གི་དང་ལེན་ཞུ་དགོས་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ཀོ་ལོམ་བི་ཡ་རེད་བ། ད་རིང་ད་ཚོགས་འདུ་ནང་མཉམ་ཞུགས་གནང་མཁན་དགེ་རྒན་དང་སློབ་ཕྲུག་མང་པོ་ཅིག་ཀོ་ལོམ་བི་ཡ་ནས་ཕེབས་ཡོད་རེད། ཀོ་ལོམ་བི་ཡ་ཁོ་རང་སྤྱིར་བཏང་རྒྱལ་ཁབ་ཆུང་ཆུང་རེད། ད་ཡིན་ན་ཡང་རྒྱལ་ཁབ་འདི་ཁོ་རང་གི་ལོ་རྒྱུས་ནང་ལོགས་ལ་ཨ་ནི་དྲག་སྤྱོད་ད་རྒྱལ་ཁབ་ནང་ལོགས་ལ་རེད་ད། རེད་བ། ད་ཅིག་གི་ཨ་ནི་འཁྲུག་རྩོད་ཞེ་པོ་ཅིག་གི་འགྲོ་བསྡད་པའི་ཨ་ནི་སྤྱི་ཚོགས་ཅིག་ཆགས་ནས། འདི་འདྲའི་སྤྱི་ཚོགས་ཅིག་རེད་བ། འདི་གཅིག་བྱས། གཉིས་པ་འདི་ཁོང་ཚོའི་རིག་གཞུང་ནང་ལོགས་ལ་སྙིང་རྗེ་ཟེར་ཡོང་དུས་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཧ་ལམ་མ་སོང་ན་ང་ཚོའི་གི་འདི་ནང་བཞིན། སྐྱེས་པ་ཕོ་ཡིན་ན་སྙིང་རྗེ་བྱེད་ཀྱི་མ་རེད་ཟེར་འགྲོ། ར། སྙིང་རྗེ་སོ་སོའི་སྙིང་རྗེ་གི་ད་སྙིང་རྗེ་བསྟན་ཡ་ཡིན་ནའི་འདྲ། སྙིང་རྗེ་གི་ད་ཅིག་གི་ག་རེ་ཟེར་དགོས་རེད། ལག་ལེན་དེ་འདྲ་བྱེད་ཡོང་དུས་ཅིག་མ་ངོ་ཚ་དགོས་ཡ་བཟོ་འདྲ་དེ་འདྲའི་གི་རིག་གཞུང་ཅིག་ཡོད་རེད་ར། ད་འདི་ཡོད་ན་ཡང་ད་སི་ཤེས་ཡོན་སློབ་གསོ་ད་ལྟ་ལག་ལེན་བསྟར་ནས་ལོ་བཞི་ད་ལོ་གསུམ་བཞི་འགྲོ་གི་ཡོད་རེད། འདི་འགྲོ་བའི་བརྒྱུད་རིམ་ནང་ལོགས་ལ་འགྱུར་བ་ཞེ་པོ་ཅིག་ཐེབས་ཤག་ར། ད་ད་ལྟ་ལག་ལེན་བསྟར་ས་གཙོ་བོ་འདི་ཀྲུ་ལུ་ཝ་སི་ལབ་ནི་གྲོང་ཁྱེར་ཅིག་ཡོད་རེད། འདི་ནང་ལོགས་ལག་ལེན་བསྟར་གྱི་ཡོད་རེད། ད་གྲོང་ཁྱེར་གྱི་ཨ་ནི་སྤྱི་ཁྱབ་ལས་ཁུངས་ཀྱི་ཐོག་ནས་རེད་བ། ཨ་ནི་སློབ་གྲྭ་གཞུང་གི་སློབ་གྲྭ་ཆ་ཚང་གྲོང་ཁྱེར་འདི་ནང་ལོགས་གཞུང་གི་སློབ་གྲྭ་ཆ་ཚང་ནང་ལོགས་ལ་སི་ཤེས་ཡོན་སློབ་གསོ་ལག་ལེན་བསྟར་གྱི་ཡིན་ཟེར་ལབ་ནས་རྒྱབ་སྐྱོར་གནང་གི་ཡོད་རེད་བ། དེ་ཡིན་དུས་ད་སློབ་ཕྲུག་ཚོ་གི་བསམ་བློ་བཏང་སྟངས་ལ་འགྱུར་བ་འགྲོ་གི་འདུག་བ། རེད་བ། ད་ཁོ་ཚོ་ཆུང་དུས་ནས་སྙིང་རྗེ་གལ་ཆེན་པོ་ཞེ་པོ་ཡིན་པ། སྙིང་རྗེ་རྩ་ཆེན་པོ་ཡིན་པ། ད་འདི་གོ་ཡོད་རེད། ཁོ་རང་ཚོས་ལག་ལེན་བསྟར་ཡོད་རེད། སློབ་ཕྲུག་ནང་ཕན་ཚུན་འདི་ཚོ་གྲོས་བསྡུར་བྱེད་ཀྱི་ཡོད་རེད། ད་ཁོ་ཚོ་ཡང་མཐོ་རིམ་སློབ་གྲྭའི་སློབ་མ་ཆགས་ཡོང་དུས་རེད་བ། ཁོ་ཚོས་ད་འདི་སྙིང་རྗེ་ལ་རིན་ཐང་དང་གལ་ཆེན་པོ་ཡིན་པ་འདི་ཁོ་ཚོའི་སེམས་ནང་ལ་ཡོད་རེད་བ། རེད་བ། ད་འདི་རིག་གཞུང་གི་ཆ་ཤས་ཤིག་ཆགས་ཡོང་གི་འདུག་ག་ལེ་ག་ལེ་ཁོ་འགྱུར་བ་འགྲོ་ཡོང་གི་འདུག་འདི་ནང་བཞིན་བྱས་ནས་ད་ལུང་པ་ག་བ་ལ་ཡིན་ན་ཡང་སི་ཤེས་ཡོན་སློབ་གསོ་འདི་ཚུལ་མཐུན་ཐོག་ལག་ལེན་བསྟར་བ་ཡིན་ན་ཨ་ནི་ཁོ་ག་རེ་ཟེར་དགོས་རེད། འདི་ལས་དོན་འབྲས་ཡག་པོ་ཐོན་ཡ་ཡིན་པ་ད་ཐག་ཆོད་པ་རེད་བ། འདི་ཡིན་པ་སོང་ཙང་རེ་བ་ཆེན་པོ་ཡོང་གི་འདུག་ད་སྐུ་མདུན་ཅིག་གི་དགོངས་གཞི་འདི་ཆ་ཚང་ཅིག་འགྲུབ་ཡ་འདི་ད་ད་ཅིག་དུས་ཚོད་འགོར་གི་རེད་དེ། ཡིན་ན་ཡང་ཁོ་ས་ཆ་ག་བ་ལ་ཡང་སི་ཤེས་ཡོན་སློབ་གསོའི་ད་ཅིག་ལག་ལེན་འདི་ཚུལ་མཐུན་དུ་ཡོང་བ་དེ་ལ་ཏན་ཏན་ཕན་ཐོགས་ཡོང་ཡ་དང་འགྱུར་བ་བཟང་པོ་ཡོང་གི་ཡོད་པ་དེ་ཅིག་གི་མཐོང་ཡ་ཡོད་པ་བཟོ་འདྲ་རེད་ལ། ཨ་ནི་རེ་བ་དུ་ཞུ་གི་ཡོད་ལ། ལགས་སེ། ད་ད་རེས་རྣམ་པ་ཚོ་ཚོགས་འདུ་འདི་གྲུབ་པའི་རྗེས་ལ་ཕར་ལོག་ཕེབས་པའི་མཇུག་ལ་ཡང་རྣམ་པ་ཚོའི་ངོས་ནས་ད་ཅིག་ལས་གཞི་གསར་པ་རེད་བ། མ་འོངས་པའི་ལས་གཞི་གསར་པ་ག་རེ་ག་རེ་རོ་ཅིག་བང་སྒྲིག་གནང་ཡོད་ན། དང་ཅིག་འདིའི་ནང་ལོགས་ནས་ཡང་ཅིག་དང་ཤོས་གནང་དགོས་ག་རེ་ཟེར་གྱི་འདུག་ད་ད་ལྟ་ལས་གཞི་དེ་ཨ་ལེ་ངས་ལ་ད་རྒྱལ་ཁབ་40ནང་ལ་ལག་ལེན་བསྟར་གྱི་ཡོད་རེད་དེ། ཡིན་ན་ཡང་རྒྱལ་ཁབ་ཁ་ཤས་ནང་ལོགས་ལ་ཁོ་སློབ་གྲྭ་གཅིག་གཉིས་ཀྱི་ནང་ལོགས་ལག་ལེན་བསྟར་ཡ་བཟོ་འདྲ། ད་འདི་ཡིན་པ་སོང་ཙང་ད་ལྟ་ལག་ལེན་བསྟར་བསྡད་ས་ས་ཁུལ་ནང་ལོགས་ལ་ཁོ་ཁྱབ་སྤེལ་བཏང་ཡ་ རེད་བ། ད་ག་རེ་ཟེར་དགོས་རེད། ཁྱབ་ཆེ་རུ་བཏང་ཡ་དང་ཨ་ནི་འདི་ཚོ་ལ་མཐུན་འགྱུར་ཞུ་ཡ་གཅིག་རེད། དེ་ནས་ད་ལག་ལེན་མ་བསྟར་སའི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་རེད། ཁོང་ཚོའི་ནང་ལོགས་ལ་དེ་རེད་བ། ད་ཡིན་ནའི་ང་ཚོའི་གི་ད་ལས་ཀ་ག་རེ་བྱེད་པ་ཡིན་ནའི་ལས་ཀ་འདི་ཅིག་ས་ཁུལ་བྱེ་བྲག་པ་གཅིག་ལ་ཕན་ཡ་མ་ཡིན་པ་བྱས་ནས་ད་སྤྱི་ལ་ཕན་ཡ་གི་རེད་བ། དེ་ག་རེ་ཟེར་ལས་ཀ་བྱེད་ཀྱི་ཡོད་པ་སོང་ཙང་དེའི་ནང་ལོགས་ནས་ང་ཚོ་གལ་ཆེ་བ་གཅིག་དེ་ཨ་ནི་དཔེར་ན་སློབ་གྲྭ་ཆེ་བ་ད་འཛིན་གྲྭ་9་པ་ནས་བྱས་ནས་12་བར་གྱི་སློབ་གྲྭ་འཛིན་གྲྭ་དེ་ཚོ་ནང་ལོགས་ལ་དུས་ཚོད་ཞེ་དྲག་མི་འདུག་བ། སཱི་ཤེས་ཡོན་སློབ་གསོ་ལག་ལེན་བསྟར་ཡ་ཁོ་རང་ཚོ་སློབ་ཚན་མང་པོ་ཞེ་པོ་བྱས་ད་དེ་ག་བ་ལ་ཡིན་ནའི་རེད་ཤག་ཨ་རི་ལ་རྒྱ་གར་དང་ད་ཉི་ཧོང་དང་ག་བ་ཡིན་ན་འདི་རེད་བ། དེ་ཡིན་དུས་ད་ང་ཚོའི་གི་ད་ལྟ་འབད་རྩོལ་གཅིག་དེ་ཨ་ནི་སློབ་ཚན་ག་རེ་ཁྲིད་པ་ཡིན་ན་ཡང་འདི་ནང་ལོགས་ལ་སཱི་ལར་ནིང་སླེབས་ཐུབ་ཡ་ཅིག་རེད་བ། འོ་འདི་འདྲ་ཟླ་སྒྲིལ་བཏང་ཡ་གི་ད་ང་ཚོ་ལས་གཞི་གཅིག་འགྲོ་བཞིན་པ་རེད་རེད་བ། འདི་ལ་ད་དགེ་རྒན་ཚོ་ལ་དཔེར་ན་ཨང་རྩིས་ནང་ལོགས་ལ་ཨ་ནི་སཱི་ཤེས་ཡོན་སློབ་གསོའི་གི་ད་ལྟ་ཨ་ནི་གྲུབ་ཆ་ཟེར་དགོས་ར་རྩལ་འདི་ཚོ་ག་འདྲས་འཁྱེར་ཡོང་དགོས་རེད་རེད་བ། འོ་འདི་ཚོ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོའི་གི་སློབ་ཚན་ལེ་ཚན་འདི་འདྲ་བཟོས་ནས་རེད་བ། དཔེ་མཚོན་འདི་འདྲ་བཟོས་འདི་ཚོ་ཕར་ད་འདི་ལས་གཞི་གཅིག་ཆགས་ཀྱི་ཡོད་རེད། དེ་ནས་མཐོ་རིམ་སློབ་གྲྭའི་སློབ་མ་ཚོ་ལ་ཨ་ནི་ད་ང་ཚོའི་གི་ད་ལྟ་མཉམ་འབྲེལ་བྱས་བསྡད་ས་སྒྲིག་འཛུགས་མང་པོ་ཅིག་གིས་ཡང་མཐོ་རིམ་སློབ་གྲྭའི་སློབ་མ་ཚོ་ལ་དགོས་ཀྱི་འདུག་ལབ་ནས་ཞུ་མཁན་མང་པོ་ཡོད་རེད། འདི་ཡིན་པ་སོང་ཙང་ད་སཱི་ཤེས་ཡོན་སློབ་གསོའི་གི་བསླབ་གཞི་འདི་ཡང་མཐོ་རིམ་སློབ་མ་ཚོ་ལ་ཡང་ཁོང་ཚོའི་གི་ཤེས་ཚད་དང་འཚམ་པ་ཁོང་ཚོའི་གི་ད་བློ་ཁམས་དང་འཚམ་པ་ཅིག་ཡང་འདི་བཟོ་དགོས་རེད་བ། ད་འདི་ཚོ་ང་ཚོ་མ་འོངས་པའི་འཆར་གཞི་དུ་ཆགས་བསྡད་ཡོད་རེད་ལ། ལགས་སེ། ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུ་ཡ་ད་ག་རང་འདུག་ཅིང་ཡང་བརྩོན་འགྲུས་ལགས་ངོས་ནས་ཡང་ལས་གཞི་འདི་དང་འབྲེལ་བའི་ཐོག་ནས་དམིགས་བསལ་གསུང་ཡ་ལྷག་པ་ག་རེ་བྱུང་ཡོད་ན། ད་དམིགས་བསལ་ཞུ་ཡ་ཟེར་ནའི་འདྲ། ད་གང་ཅི་ང་སླར་ཡང་ད་ནན་བརྗོད་ཞུ་ཡ་གཅིག་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་དོན་ལ་སྙིང་རྗེ་གོང་འཕེལ་བཏང་ཡ་དང་བྱམས་བརྩེ་གོང་འཕེལ་བཏང་ཡ་རེད་བ། མི་བཟང་པོ་བྱེད་ཡ་འདི་ཆགས་བསྡད་ཡོད་རེད་བ། ད་སྙིང་རྗེ་གོང་འཕེལ་བཏང་ཡ་ཡིན་པ་སོང་ཙང་ཐབས་ཤེས་ག་འདྲ་བཏང་ནའི་འགྲིག་གི་ཡོད་རེད་རེད་བ། ཡིན་ནའི་ཡང་ད་ང་ཚོའི་དོན་ལ་ག་རེ་ཆགས་དགོས་ཀྱི་རེད་ཟེར་ལབ་ན། བོད་པ་ཚང་མ་ག་རེ་ཟེར་དགོས་རེད། ང་ཚོའི་གི་ཨ་ནི་དཔྱད་པ་བྱས་པའི་ཐོག་ནས་རེད་བ། སོ་སོའི་རྒྱུད་ལ་སྙིང་རྗེ་གོང་འཕེལ་བཏང་ཡ་འདི་ད་ངེས་པར་དུ་གནང་དགོས་ཡ་རེད་ཤག་འདི་ཨ་ནི་མ་གནང་ཕྱིན་ཆད་ལ་ཨ་ནི་སྐུ་མདུན་གྱི་ཐུགས་བསྐྱེད་དང་པོ་དམ་བཅའ་དང་པོ་འགྲུབ་ཡ་ཡོད་མ་རེད་རེད་བ། ཐུགས་བསྐྱེད་དམ་བཅའ་དང་པོ་འགྲུབ་པ་ལ་ང་ཚོ་བོད་པ་མི་རེ་ངོ་རེ་ནས་རེད་བ། ཨ་ནི་སོ་སོའི་རྒྱུད་ལ་སྙིང་རྗེ་གོང་འཕེལ་བཏང་དགོས་རེད། བྱམས་བརྩེ་གོང་འཕེལ་བཏང་དགོས་རེད་བ། ད་འདི་བཏང་ཡ་འདི་ཨ་ནི་ག་རེ་ཟེར་དགོས་རེད། ཆེད་དུ་གཉེར་ནས་རེད་བ། ཨ་ནི་གཅིག་གི་ཐབས་ལམ་ཅིག་བསྟེན་པའི་ཐོག་ནས་རེད་བ། ཨ་ནི་གོང་འཕེལ་བཏང་དགོས་རེད་མ་གཏོགས་ཁོ་གཅིག་གི་གནས་སྟངས་སྐྱོ་པོ་ཅིག་ཐོག་ནས་སྙིང་རྗེ་སྐྱེས་སོང་ཟེར་འདི་ཙམ་གྱིས་འགྲིག་གི་ཡོད་མ་རེད་བ། དེ་ཡིན་པ་སོང་ཙང་ད་གཅིག་གི་འདི་ང་ཚོ་སྤྱི་ཚོགས་ནང་ལ་དཔེ་གལ་ཆེན་པོ་རེད་ཤག་ང་རང་ཚོའི་གི་ཨ་ནི་རིག་གཞུང་ནང་ལོགས་ལ་ཡོད་པའི་རིན་ཐང་འདི་མཐོང་དགོས་འདུག་བ། རེད་བ། ནཱ་ལེནྡྲ་གི་ད་དཔལ་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པའི་རིག་གཞུང་འདི་དཔེ་ཕྱུག་པོ་ཞེ་པོ་རེད་བ། ད་ཡིན་ནའི་འདི་ང་ཚོ་བོད་པ་ཚོས་ཀྱི་ད་ཅིག་མང་པོ་ཅིག་གི་རེད་བ། ཨ་ནི་ཅིག་ག་རེ་ཟེར་དགོས་རེད། སློབ་གཉེར་གནང་མ་ཐུབ་པ་བྱས། ཨ་ནི་ཡང་ཅིག་གི་དོ་སྣང་འགའ་ཤས་ཡིན་ན་དོ་སྣང་མེད་པ་རེད། འགའ་ཤས་ཡིན་ན་སློབ་གཉེར་གནང་མ་ཐུབ་པ་བྱས་ནས་ཨ་ནི་སོ་སོའི་རིག་གཞུང་ཕྱུག་པོ་འདི་ད་ག་རེ་བང་མཛོད་ནང་ལྷག་བསྡད་ཅིག་ཆགས་ཀྱི་འདུག་བ། དོན་ལ་སོ་སོ་ལ་ཁེ་ཕན་འདི་མ་ཐོབ་ངེས་སོ་ར་ཅིག་རེད་བ། ད་འོ་འདི་འདྲའི་མ་འགྲོ་ཡ་གི་ཆེད་དུ་ཨ་ནི་ཅིག་གི་ཤུགས་སྐྱོན་དགོས་ཡ་འདི་ད་དཔེ་གནད་འགག་ཆེན་པོ་མཐོང་གི་འདུག་ང་རང་ཚོ་མི་རིགས་གནས་ཡ་གི་རེད། ང་རང་ཚོའི་རིག་གཞུང་ཨ་ནི་འཕེལ་ཡ་རེད་རེད་བ། ཨ་ནི་ད་ལྟ་ད་འདི་ལ་ཚོགས་འདུ་ལ་མཉམ་ཞུགས་གནང་མཁན་ཚོ་ཚང་མའི་གི་སེམས་ནང་ལོགས་ལ་ད་འདི་དཔེ་རིན་ཐང་ཆེན་པོ་སཱི་ཤེས་ཡོན་སློབ་གསོ་རིན་ཐང་ཆེན་པོ་ཞེ་པོ་ཅིག་མཐོང་ནས་རེད་བ། གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་བ། ད་འདི་འདྲའི་གི་རིན་ཐང་ཡོད་བསྡད་མཁན་གྱི་ཨ་ནི་ལས་རིམ་འདི་ཡོང་ས་དེ་ད་ང་རང་ཚོ་བོད་པའི་གི་ཨ་ནི་རིག་གཞུང་ནས་ཡོང་གི་ཡོད་པ་འདི་ཚོར་བ་ཡིན་ན་རང་བཞིན་གྱི་བོད་པའི་རིག་གཞུང་ལ་ཅིག་དགའ་མོས་བྱེད་ཡ་དང་ཅིག་རྒྱབ་སྐྱོར་བྱེད་ཡ་ཅིག་ཡོང་གི་རེད་བ། བྱས་ཙང་ད་འདི་འདྲའི་ཡོང་ཡ་ལ་ང་རང་ཚོ་བོད་པའི་ངོས་ནས་ཡང་ཨ་ནི་གནང་དགོས་ཡ་དེ་འདྲའི་མང་པོ་ཅིག་མཐོང་གི་འདུག་ད་འདི་ཚོ་ཨ་ནི་གནང་ཡ་གལ་ཆེན་པོ་ཅིག་ཡིན་པ་དེ་ང་དེ་ཞུ་འདོད་བྱུང་སོང་ལ། ལགས་སེ། ཨ་ནི་ངའི་ངོས་ནས་བཀའ་འདྲི་ཞུ་ཡ་ད་ག་རང་ཡིན། བརྩོན་འགྲུས་ལགས་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་མཉམ་ཞུགས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ། ཐུགས་རྗེ་གནང་བདེ་སྐྱིད་ལགས། ལགས་སོ།